ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་Voice of America་ཡི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་ཚོས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པའི་གནས་ཚུལ་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་གཅིག་གི་མཛད་རིམ་གྱི་ཆ་ཤས་སུ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་རིག་གཞུང་གི་དུས་སྟོན་ཞིག་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ཚེ་དབང་དང་བླང་དོར་གྱི་བཀའ་སློབ་གནང་བ་སོགས་དེ་མིན་གྱི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱ་གར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུས་རིང་ལ་གཟིགས་སྐྱོང་དང་བོད་མིའི་རྩ་དོན་ལ་རོགས་མགོན་གནང་བར་བཀའ་དྲིན་རྗེས་དྲན་མཚོན་ཆེད། འདི་ལོ་2018ཀྱི་ལོ་འདི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་ཞུ་རྒྱུའི་མཛད་རིམ་དེ་དབུ་འབྱེད་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཚེས་31གི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་འཛིན་སྲི་ཞུ་ལས་བྱེད་མི་སྣ་ཁག་གཙོས་པའི་སེར་སྐྱ་མི་མང་སྟོང་ཕྲག་འགའ་ཞིག་གིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། On behalf of the organizing committee of Thank You India, I would like to extend my warm welcome to Chief Guest. ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་སྟེ། དེ་རིང་ཕྱི་ཟླ་3པའི་ཚེས་31གི་ཉིན་མོ་འདི་ནི་ཕྱི་ལོ་1959ལོར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་འབྱོར་བྱུང་བའི་ཉི་མ་དེ་ཡིན་པ་དང་། དེ་རིང་ནས་བཟུང་ལོ་གཅིག་གི་རིང་ལ་གཞིས་བྱེས་བོད་མི་ཡོངས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་འགོ་འཛུགས་གནང་སྟེ། ཕྱི་ལོའི་ནང་ལ་༸གོང་ས་མཆོག་དང་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་བའི་དུས་དྲན་གྱི་ཐོག་ལ། རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་འདི་མཇུག་བསྡོམས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། शिष्य तिब्बत है भारत का, करता है कोटि नमन। तेरी ही गोदी में पला है, शिष्य तेरा है चमन। तेरे भरोसे हम जिए हैं, ऐ मेरे भारतवर्ष। रखवाला है तू सभ्यता का, बचाई है संसार की छत। में प्रवीण है भारत तिब्बत का मिलन सदियों से प्राचीन है। सरस्वती चंद्र व्याकरण से गुप्त वचनों का अनुवाद किया। དེ་ཡང་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་འདིའི་ནང་ལ། སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སྐུ་ཞབས་མ་ཧེ་ཤར་མ་དང་། ཆེ་བསྟོད་སྐུ་མགྲོན་དུ་རྒྱ་གར་གཞུང་འཛིན་BJP་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་དང་། ཕྱོགས་འགལ་ཀོང་རེས་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ས་ཏེ་བྷ་རཏ་ཆ་ཏུར་ཝེ་དི་དང་། ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཁག་གི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཤན་ཏ་ཀུ་མར་སོགས་ཕེབས་ཞུགས་གནང་ཡོད་པ་རེད། སྐུ་ཞབས་ཤན་ཏ་ཀུ་མར་གྱི་གསུང་བཤད་ཀྱི་ནང་། क्योंकि महामना दलाई लामा जी जब से धर्मशाला में है, मेरा कांगड़ा, मेरा धर्मशाला। ༸གོང་ས་ཏཱ་ལའི་བླ་མ་མཆོག་རྡ་རམ་ས་ལའི་ནང་ལ་སྐུ་བཞུགས་གནང་བ་དང་། གང་ཉིད་ཀྱི་མཛད་འཕྲིན་ལ་བརྟེན་ནས་ཀང་ར་རྫོང་སྡེ་འདི་འཛམ་གླིང་གི་ས་ཁྲའི་ཐོག་ལ་ཡོངས་གྲགས་ཆགས་པར་ཐུགས་རྗེ་ཆེ་ཞུ་བཞིན་འདུག་རྒྱ་ནག་གི་འགོ་ཁྲིད་ཚོའི་བློ་སེམས་ལ་འགྱུར་བ་ཕྱིན་ཏེ་ཉི་མ་གཅིག་གོང་ས་མཆོག་གང་ཉིད་ཕ་ཡུལ་དུ་ཞབས་སོར་འཁོད་པའི་རེ་སྨོན་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཡང་མཛད་སྒོ་འདིའི་ཐོག་ལ་དེ་སྔ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་ཐོག་ལ་ཞབས་སོར་ཐོག་མར་འཁོད་པའི་སྐབས་སྣེ་ལེན་ཞུ་མཁན་རྒྱ་གར་གྱི་ཨ་སམ་མངའ་སྡེའི་སྐུ་སྲུང་དམག་མིའི་ཁོངས་ནས་ད་ལྟ་འཚོ་གནས་ཡིན་པ་སྐུ་ཞབས་ནཱ་རེན་དྲ་ཅན་དྲ་དཱས་དང་༸གོང་ས་མཆོག་དམིགས་བསལ་མཇལ་འཛོམས་བྱུང་བར་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་རེད། དེ་རྗེས་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སྐུ་ཞབས་མ་ཧེ་ཤར་མ་མཆོག་གིས་གསུང་བཤད་ཀྱི་ནང་། जब आप बात आती हो बड़े और छोटे भाई की, जब སྤུན་ཕུ་ནུའི་འབྲེལ་བ་དང་བླ་སློབ་ཀྱི་འབྲེལ་བའི་ནང་ལ་ཕན་ཚུན་ཐུགས་རྗེ་ཆེ་ཞུ་དོན་མེད། འཕགས་བོད་གཉིས་ཀྱི་ལོ་སྟོང་ཕྲག་སོང་བའི་མཛའ་འབྲེལ་དེ་རིན་ཐང་འཇལ་ཐབས་དཀའ་བ་ཞིག་ཡིན། ཁྱེད་ཚོ་བོད་མི་རྣམས་ནི་བཙན་བྱོལ་བ་མ་ཡིན་པས་ང་ཚོས་གུས་བཀུར་འོས་པའི་སྐུ་མགྲོན་ཡིན། ང་ཚོས་རང་གི་ཁྱིམ་ཚང་ནང་མི་གི་ཚུལ་དུ་དགའ་བསུ་ཞུ་གི་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་འཕྲིན་ལ་བརྟེན་ནས་རྒྱ་གར་དང་བོད་གཉིས་ཀྱི་ཆོས་དང་རིག་གཞུང་གི་འབྲེལ་བ་དེ་མེ་ཏོག་དང་དྲི་བཟང་ལྟར་གཅིག་གྱུར་གྱི་ངོ་བོར་གྱུར་པར་བརྟེན། ཁྱེད་ཚོས་ཐུགས་རྗེ་ཆེ་ཞུ་དགོས་དོན་མེད་ཅེས་དང་། མཐའ་དོན་དུ་ཁོང་གིས་༸གོང་ས་མཆོག་རང་ཡུལ་བོད་ལ་ཆེད་ཕེབས་ཡོང་བའི་བོད་མི་ཡོངས་ཀྱི་སྙིང་ཁོངས་སུ་བཅངས་པའི་གཉིད་ལམ་རེ་འདུན་དེ་དག་དངོས་སུ་འགྲུབ་པའི་རེ་སྨོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་ཀྱི་ནང་ལ། ལོ་ངོ་60ཡི་སྔོན་དུ་བོད་ཀྱི་ནང་ལ་དུས་འགྱུར་ཛ་དྲག་གི་གནས་སྟངས་དཀའ་ངལ་ཅན་ཞིག་ནས་བཙན་བྱོལ་དུ་འབྱོར་བའི་སྐབས་སུ་འབྱུང་འགྱུར་གྱི་གནས་སྟངས་ཇི་ཡོང་ཆ་མི་རྟོགས་པར་གྱུར་ཡོད་ཀྱང་། གཙོ་བོ་འཕགས་བོད་གཉིས་ཀྱི་བར་ལ་དགེ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པའི་ནུས་སྟོབས་ལ་བརྟེན་ནས། བོད་གངས་ཅན་ལྗོངས་ཀྱི་ནང་ལ་མི་ལོ་སྟོང་ཕྲག་སོང་བའི་དཔལ་ནཱ་ལེནྡྲའི་ནང་ཆོས་སྲོལ་རྒྱུན་བཟང་པོ་འདི་དག་ང་ཚོ་བོད་མི་ཚོས་ད་ཆ་འཛམ་གླིང་སྤྱིའི་ཕན་བདེ་སྒྲུབ་རྒྱུར་ལེགས་སྐྱེས་གང་འཚམ་ཞིག་འབུལ་ཐུབ་པའི་དུས་སྐབས་ཤིག་སླེབས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་བོད་མིའི་རྩ་དོན་གྱི་ཐད་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ནུས་ཤུགས་གཅིག་སྒྲིལ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག और महामना जी, आपको याद होगा, तब मैं यहाँ आया था, आपका གང་ལྟར་ཅིག་བསམ་བློའི་ནང་དུ་གཅིག་གྱུར་གྱི་ད་འདུ་ཤེས་འདི་དེ་རིང་ཁ་སང་ཡང་འདིའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་བ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་ཚོས་ཀྱང་སྤྱི་དོན་ལྷོད་ཡངས་འཐུས་ཤོར་མི་ཡོང་བ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་གནང་ཡོད་པ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་ན། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད། केवल कामना कर सकता हूँ, प्रभु से प्रार्थना कर सकता हूँ। དེ་རྗེས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དུས་སྟོན་གྱི་གསུང་བཤད་སྒྲོག་སྦྱང་གནང་བའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་། For the last 60 years, Tibetans have remained resilient. འདས་པའི་ལོ་ངོ་60འི་རིང་ལ་རྒྱ་ནག་གི་བཙན་གནོན་དབང་སྒྱུར་གྱི་འོག་ལ་བོད་ཀྱི་ཆོས་སྡེ་ཁག་གཏོར་བཤིག་དང་། བོད་མི་ས་ཡ་བརྒལ་བ་ཚེ་སྲོག་ཤོར་ཡོད་ཀྱང་། རྒྱ་གར་གཞུང་མང་གི་བཀའ་དྲིན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ལ་བརྟེན་ནས་བོད་མི་ཚོས་རང་གི་ཆོས་དང་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་བཅས་བཙན་བྱོལ་དུ་སྲུང་སྐྱོབ་དང་དར་རྒྱས་གོང་འཕེལ་གཏོང་ཐུབ་ཡོད། དེ་ནས་མཛད་སྒོའི་མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པའི་གླུ་གཞས་འཁྲབ་སྟོན་མུ་མཐུད་གནང་སྟེ། གཞིས་བྱེས་བོད་མི་ཡོངས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཤིག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ལོ་2018ཀྱི་ལོ་འདིའི་དུས་རིང་ལ་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་རྒྱ་ཆེ་མུ་མཐུད་སྤེལ་ཏེ། མཐའ་མར་ལོ་རྗེས་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་བའི་དུས་དྲན་གྱི་ཐོག་ལ་ལས་རིམ་འདི་མཇུག་བསྡོམས་གནང་རྒྱུ་ཡིན་པ་རེད། འདི་ལོ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གྱི་ཆ་ཤས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་ཉི་མ་གསུམ་གྱི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་དང་བཟོ་ལས་ལག་རྩལ་སོགས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་བོད་ཀྱི་རིག་གཞུང་དུས་སྟོན་དབུ་འབྱེད་གནང་སྐབས། ལྡི་ལི་གྲོང་ཁྱེར་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དི་ཤིད་ཕེབས་ཡོད་པ་དང་། གཙོ་བོ་ཉིན་གསུམ་རིང་ལྡི་ལིའི་India International Centre ཞེས་པར་རིག་གཞུང་དུས་སྟོན་འཚོགས་པའི་སྐབས། རྒྱ་གར་གཞུང་གི་སློབ་སྟོན་པ་ཟུར་པ་དང་མངའ་སྡེའི་སྤྱི་ཁྱབ་ཟུར་པ་གཙོས་པའི་མི་སྣ་རྣམས་ཕེབས་ཡོད། བོད་ཀྱི་དྲ་གནས་སུ་དེའི་སྐོར་གྱི་གནས་ཚུལ་དང་པར་རིས་ཁག་ལས། ལྕམ་ཤི་ལ་དི་ཤིད་ཀྱིས། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་འགོ་བཙུགས་པའི་རྒྱ་གར་དང་བོད་བར་གྱི་འབྲེལ་ལམ་དེ་ལོ་ངོ་60འཁོར་བའི་མཛད་སྒོར་ངོས་རང་བཅར་རྒྱུ་བྱུང་བར་དགའ་སྤྲོ་ཆེན་པོ་བྱུང་། ད་ཆ་ང་ཚོའི་བར་སྤུན་ཟླའི་འབྲེལ་ལམ་ཆགས་ཡོད་ཅེས་བརྗོད་འདུག་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་དང་བོད་དབར་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡོད་པ་དང་། རྒྱ་གར་གྱིས་ང་ཚོའི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་འགྱུར་བ་མེད་པར་རྒྱབ་སྐྱོར་གནང་ཡོད་ཅེས་བསྔགས་བརྗོད་གནང་འདུག་རིག་གཞུང་དུས་སྟོན་ཐད་ལ་འདི་ག་རླུང་འཕྲིན་ཁང་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རིག་གཞུང་དུས་སྟོན་འདི་ནི་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གྱི་ཆ་ཤས་ཤིག་ཡིན་ཅེས་གསུངས་སོང་། དེ་ང་ཚོ་རིག་གཞུང་གི་འགྲེམས་སྟོན་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འཆར་གྱི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། དེ་དང་ད་འདི་ངས་ཞུ་ཡ་ཅིག་བྱས། འདི་ནང་ལ་ཡ་དཔེར་ན། ཉི་མ་དང་པོའི་ཉིན་ལ་ཡ་རྒྱ་གར་གྱི་ད་སྐུ་མགྲོན་གཙོ་བོ་དེ་ལྡི་ལི་ས་གནས་ཀྱི་Chief Minister ཟུར་པ་ཤི་ལ་དིག་ཤིད་དུ་ཆིབས་བསྒྱུར་གནང་ཡོད་རེད། དེའི་རྗེས་ལ་ཡ་ད་ལྟ་ང་ཚོ་དེ་གཟིགས་སྐོར་ཕེབས་རྗེས་ལ་ཡ་དེའི་གི་ད་མཛད་སྒོ་དེ་ལ་ཡ་རྒྱ་གར་གྱི་ད་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ད་ག་ཚོད་རེད། སྔོན་མ་རྒྱ་གར་གྱི་ཅིག་ག་ཚོད་རེད། གཞུང་གི་ད་ལས་བྱེད་པ་རེད། དམག་མི་རེད། ཡིན་དང་ནང་བཞིན་ཕྱི་སྲིད་དང་འབྲེལ་བའི་ལས་བྱེད་དེ་འདྲའི་གི་ད་ལས་བྱེད་ཟུར་པ་དང་དེ་ནི་མང་པོ་ཞེ་པོ་ཅིག་ཕེབས་ཤག་ཧ་ལས་པའི་དོ་སྣང་ཆེན་པོ་གནང་གི་འདུག་ཕྱི་ཚེས་2ནས་4བར་འཚོགས་པའི་ཉིན་གསུམ་རིང་གི་རིག་གཞུང་དུས་སྟོན་ཐོག་ཆོས་ཕྱོགས་དང་འབྲེལ་བའི་ལས་རིམ་སྟེ། དྲན་པ་ཉེར་བཞག་སྐོར་ཏཱ་ཡི་སི་ཏུ་རིན་པོ་ཆེས་འཆད་ཁྲིད་གནང་བ་དང་། བོད་ཀྱི་སྲོལ་རྒྱུན་ལག་རྩལ་རིགས་མི་འདྲ་བ་མང་པོ་ཆེད་ལས་པ་རྣམས་རྒྱ་གར་གྱི་ས་གནས་གང་ས་ནས་ལྡི་ལིར་འབྱོར་ཡོད་པ་དང་། ཐང་གའི་སྒྱུ་རྩལ་དང་ཡང་སྨན་རྩིས་ཁང་གི་གསོ་བ་རིག་པ་དང་རྩིས་ཀྱི་སྐོར་བོད་ཀྱི་ཡིག་གཟུགས་ཀྱི་འགྲེམས་སྟོན་ཡང་གནང་ཡོད་པ་རེད། གཏམ་བཤད་ལས་རིམ་གྱི་བརྗོད་གཞི་གཙོ་བོ་གཅིག་ནི། བོད་དང་རྒྱ་གར་གྱི་གནའ་དེང་གི་འབྲེལ་ལམ་ཞེས་པའི་ཐད་ལ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལྕམ་ཁ་པི་ལ་ཝꯠ་ས་ཡན། ལྕམ་སོན་ཏི་བཅས་ཀྱིས་གྲོས་བསྡུར་གནང་འདུག། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ས་གནས་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་གི་འོག་ལ་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་གཙོས་པའི་དད་ལྡན་ཆོས་ཞུ་བ་ཚོ་ལ་ཚེ་དབང་དང་བླང་དོར་གྱི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་འདི་གར་གནས་ཚུལ་བཏང་འབྱོར་ལྟར། ཉེ་ཆར་ཕྱི་ཟླ་1་པའི་ཚེས་1་གི་ཉིན་མོ། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ས་གནས་བོད་མི་རྣམས་ཀྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གདན་ཞུ་གནང་སྟེ། ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཆོས་འབྲེལ་གྱི་མཛད་རིམ་འདི་ནི། གྲོང་ཁྱེར་ནེའུ་ཡོག་དང་ནེའུ་ཇར་སི་ཁུལ་གྱི་ནང་ས་གནས་བོད་ཀྱི་བུད་མེད་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ས་གནས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་ཆོས་འབྲེལ་འདིའི་སྐོར་ལ་གསུངས་དོན། ང་ཚོ་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ལོ་གསར་པ་འདིའི་ནང་ལ་ཡང་ཨ་ནི་མི་མང་ཚོ་ནད་མེད་ཚེ་རིང་དང་ད་ག་ནང་བཞིན་བསམ་དོན་ལྷུན་གྱིས་གྲུབ་པ། ཨ་ནི་ལྷག་པར་དུ་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་ལོ་གཅིག་ནང་ལ་ཡང་ཨ་ནི་ནད་པ་དྲུག་ཙམ་ལ་ང་ཚོ་འདུག་སེ་ཐེངས་གཉིས་གཉིས་ལྟ་སྐོར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁོང་རྣམ་པ་ཚོ་ཚུར་གདན་འདྲེན་ཞུས་བྱས་ཨ་ནི་གོང་མ་རིན་པོ་ཆེའི་སྐུ་མདུན་ནས་བཀའ་བསྒོ་རེད། ད་ག་ནང་བཞིན་མཇལ་ཁ་འདུག་ང་ཚོ་ཅིག་གོ་སྒྲིག་ཞུ་ཐུབ་ཡོད་རེད། འདི་དང་མཉམ་དུ་ས་གནས་ནང་ལ་ཡང་ནད་པ་ད་ཛ་དྲག་གི་ནད་པ་མི་དཔེ་མང་པོ་འདུག་ཁོང་རྣམ་པ་ཚོ་འདུག་སེ་གདན་འདྲེན་ཞུས་བྱས་ཁོང་རྣམ་པ་ཚོ་ལ་ཡང་གོང་མ་རིན་པོ་ཆེའི་སྐུ་མདུན་ནས་ནི་བཀའ་བསྒོ་དང་མཇལ་ཁ་འདུག་སེ་ང་ཚོ་གོ་སྒྲིག་ཞུས་ཡོད། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་ཐོག་མར་ས་ཁུལ་འདིའི་ནང་ལ་བོད་མི་ནད་པ་དང་རྒན་གཞོན་ཁག་ཅིག་ལ་བཀའ་བསྒོས་གནང་བའི་རྗེས་སུ། བོད་མི་དང་ཧི་མ་ལ་ཡའི་ནང་པ། ཕྱི་རྒྱལ་གྱི་མི་རིགས་གཙོས་པའི་དད་ལྡན་ཆོས་ཞུ་བ་1000་མིན་ཙམ་ཞིག་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་བླ་མེད་རྣམ་འགྱུར་དང་འབྲེལ་བའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་ཡོད་པ་རེད། དེ་རྗེས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ལ་ཚེ་དབང་གི་ཕན་ཡོན་དང་ཀུན་སློང་འཁྱེར་ཚུལ་སོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། བསམ་བློ་མ་ཡིན་པར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཁ་ཐོག་ཡང་སྡུག་བསྔལ་མཐའ་དག་ལས་གྲོལ་ནས་ཨེ་ནི་རྣམ་གྲོལ་གཏན་བདེའི་གོ་འཕང་ཐོབ་ཡ། ད་དེ་འདྲའི་ལུགས་སུ་དགོས་ཡ་འདི་གལ་ཆེ། ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་ཡིན་པ་རེད། དེ་ཡང་ད་རེས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་ཚེ་དབང་དང་དེ་རྗེས་བོད་མི་ཚོ་ལ་བླང་དོར་བཀའ་སློབ་གནང་བ་དེར་ཆོས་ཞུ་བ་མང་ཚོགས་ཀྱིས་དགའ་ཚོར་ཆེན་པོ་དང་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་ཁས་ལེན་དམ་བཅའ་ཡང་གནང་གི་ཡོད་པ་རེད། པོ་ཆེ་མཆོག་ནས་ད་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅི་གསུང་བཀའ་སྒྲུབ་སྒྲུབ་དགོས་ཡ་དང་ཆོལ་གསུམ་བོད་མི་ད་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ད་བོད་ཀྱི་བདེན་མཐའ་སེལ་དགོས་ཡ་བཀའ་སློབ་ཟབ་མོ་ཞིག་གནང་སོང་། སོ་སོ་གི་ཚོར་སྣང་ནང་ལ་ད་བཀའ་སློབ་འདི་རིན་པོ་ཆེ་གིས་གནང་པ་ཙམ་མ་ཟད་ང་ཚོ་མི་མང་གི་ངོས་ནས་ལག་ལེན་བསྟར་གྱི་རེད་བསམ་པའི་ད་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་ཞུ་ཡ་ཡིན། དབང་འདི་ཚོ་ཞུ་དུས་སྤྱིར་བཏང་ནས་གལ་ཆེན་པོ་ཡིན་པ་བྱས། ཨ་ནི་གང་ནང་བཞིན་གྱི་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ་ཞིག་དེ་འདྲའི་ཚོར་བ་ཞིག་སྐྱེས་སོང་། འཛམ་གླིང་གི་ནང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལོ་ན་ཆུང་ཤོས་བུ་མོ་མ་ལ་ལ་ཡུ་སུབ་ཛ་ཡིས་ལོ་ངོ་6་གི་སྔོན་དུ་བུ་མོ་ལོ་ཆུང་ཚོའི་ཤེས་ཡོན་ཐོབ་ཐང་གི་དོན་དུ་ལས་འགུལ་སྤེལ་བའི་རྐྱེན་གྱིས་ཡུལ་འདིའི་ནང་ལ་ལྟ་ཚུལ་མཐའ་ལྷུང་ཅན་ཏཱ་ལི་བན་དྲག་སྡེ་བས་ཁོང་གི་ཐོག་ལ་གཏོར་རྒོལ་བྱས་པའི་རྗེས་ལ། ད་རེས་ཐོག་མར་རང་ཡུལ་དུ་ཕྱིར་ལོག་བྱས་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དགུང་གྲངས་20་མ་ལ་ལ་ཡུ་སུབ་ཛའི་ལགས་པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་སྐུ་མགྲོན་གྱི་ཆེ་བསྟོད་ཞུས་པའི་ཐོག་རང་ཡུལ་པ་ཀི་སི་ཐན་ལ་ཕྱིར་ལོག་ཞིག་གནང་སོང་། རེས་གཟའ་ཕུར་བུ་ནས་ཟླ་བའི་བར་དུ་པ་ཀི་སི་ཐན་ལ་གསང་རྒྱ་དང་པོའི་འཚམས་འདྲི་དེའི་རིང་ཁོང་ལ་སྐོར་སྲུང་བའི་སྲུང་བྱ་ཅི་ཆེ་འདུག་ཁོང་ནི་2012་ཀྱི་ཟླ་བ་10་པའི་ནང་ལ་རང་གི་སྐྱེས་ཡུལ་དང་འཚར་ས་པ་ཀི་སི་ཐན་གྱི་སུ་ཝཱཏ་ལུང་གཤོང་ཞེས་པའི་ས་གནས་ཀྱི་ནང་དུ། ཡིག་རྒྱུགས་གཅིག་གི་རྗེས་སུ་སློབ་གྲྭའི་རླངས་འཁོར་གྱི་ནང་ལ་ཡོད་པའི་སྐབས་གཅིག་ལ། གྱེན་ལོག་དྲག་འཐབ་ཚོགས་པ་ཏཱ་ལི་བན་གྱིས་བསད་དུ་འོང་བ་ཞིག་དང་། མེ་མདའི་མདེའུ་ཁོང་གི་དབུའི་ནང་དུ་སོང་བའི་ཚབས་ཆེའི་གནས་སྟངས་ལ་པ་ཀི་སི་ཐན་དང་ད་དུང་འཛམ་གླིང་གི་ས་ཕྱོགས་གང་ས་ནས་སྐྱབས་ཐབས་གནང་མཁན་བྱུང་ཞིང་དབྱིན་ཡུལ་དུ་ཕེབས་ནས་སྲོག་ལས་ཐར་ཡོད་པ་རེད། དེ་དུས་ཁོང་དགུང་ལོ་15་ཡིན་པ་དང་། འོན་ཀྱང་པ་ཀི་སི་ཐན་གྱི་ནང་དུ་སློབ་གྲྭ་སྒོ་བརྒྱབ་པ་དང་བུ་མོ་ཚོ་དང་ནང་མིའི་སྲོག་ལ་སྡིགས་ར་བསྐུལ་བ་སོགས་ཀྱི་ངང་ལ། ཕྲུ་གུ་བུ་མོའི་རང་དབང་དང་ལྷག་པར་དུ་ཤེས་ཡོན་ལ་ཏཱ་ལི་བན་གྱིས་འགོག་རྐྱེན་བཟོས་པ་དེར། ཁ་གཏད་ཅི་ཆེའི་ལས་འགུལ་ལོ་ཆུང་དེ་དུས་ནས་ཁོང་གིས་སྤེལ་གནང་སྟེ། པ་ཀི་སི་ཐན་གྱི་ཕྱི་ནང་དང་འཛམ་གླིང་གི་གསར་འགོད་པ་ཚོས་དོ་སྣང་བྱུང་ཟིན་པ་ཞིག་ཡིན་པ་རེད། སྲོག་སྐྱོན་བྱུང་ཉེན་གྱི་ཚབས་ཆེའི་གནས་སྟངས་དེ་ནས་ཐར་བའི་རྗེས་སུ་མ་ལ་ལ་ཡུ་སུབ་ཛའི་གིས་མུ་མཐུད་ནས་ཕྲུ་གུ་བུ་མོའི་རང་དབང་དང་ཤེས་ཡོན་གྱི་སྐོར་ལ་ལས་འགུལ་སྤེལ་ཏེ། 2014་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡོད། སྨན་བཅོས་ཀྱི་རྗེས་སུ་དབྱིན་ཡུལ་དུ་བཞུགས་ནས་སྔ་ལོ་ཨོག་སི་ཕོར་གཙུག་ལག་སློབ་གྲྭར་ཕེབས་འགོ་བཙུགས་འདུག་ད་རེས་པ་ཀི་སི་ཐན་གྱི་སྲིད་བློན་ཤ་ཧིད་ཁ་ཁཱན་ཨ་བྷ་སི་གི་ལས་ཁུངས་སུ་གསུང་བཤད་མདོར་བསྡུས་ཤིག་གི་ནང་དུ། མ་ལ་ལ་ཡུ་སུབ་ཛའི་གིས་ཕྲུ་གུ་བུ་མོར་ཤེས་ཡོན་གྱི་གོ་སྐབས་དང་མཐུ་ནུས་མུ་མཐུད་སྤེལ་གནང་རྩིས་ཡོད་པ་དང་། རྗེས་སུ་པ་ཀི་སི་ཐན་ལ་ཕྱིར་ལོག་ཕེབས་རྩིས་ཡོད་པ་དང་། པ་ཀི་སི་ཐན་གྱི་གཞུང་དམངས་ཀྱིས་ཀུན་གྱི་འཕྲོད་བསྟེན་དང་ཤེས་ཡོན་སོགས་ཀྱི་ཐད་ལ་གཅིག་ཏུ་བསྒྲིལ་ནས་ནུས་པ་གཅིག་སྤུངས་བྱ་དགོས་པ་སོགས་གསུངས་འདུག། ད་རེས་ཡབ་ཡུམ་གཉིས་དང་བུ་སྤུན་གཉིས་ལྷན་རྒྱས་ལ་བྱས་ཏེ་སྐྱེས་ཡུལ་སུ་ཝཱཏ་ལུང་གཤོང་ལ་ཕེབས་ཏེ་སྔར་གྱི་ནང་ལ་ལོག་སྐབས། ཁྱིམ་མཚེས་དང་གྲོང་མཆེད་ཚོ་ཐུག་སྐབས་སྐྱེས་ཡུལ་དུ་དཔྱིད་ཀ་ཤར་ཏེ་རི་རྣམས་ལྗང་ཐིང་ཐིང་ལ་མེ་ཏོག་གི་དྲི་ཞིམ་གྱིས་མཐའ་བསྐོར་བའི་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་གསུངས་ཤིང་། ད་རེས་པ་ཀི་སི་ཐན་ལ་ཕེབས་པ་དེ་ནི་པ་ཀི་སི་ཐན་དུ་ཞི་བདེ་ཡོད་པ་དང་། པ་ཀི་སི་ཐན་གྱི་མི་མང་ཚོས་ཐལ་སྤྱོད་པ་ལ་ཞུམ་ནས་མ་བསྡད་པར་ཁ་གཏད་བྱས་པ་ཞིག་རྔམ་སྟོན་གནང་དོན་ལ་གནད་འགག་ཞིག་ཆགས་པ་གསུངས་འདུག། It's important that we do that, and it's also protection for children, and ད་དུང་གསུངས་པར། ཕྲུ་གུ་བུ་མོ་གཅིག་ལ་སློབ་གྲྭ་སོགས་ལ་ཉེན་ཁ་མེད་པ་ཞིག་མ་ཐོབ་ན། བུ་མོ་དེ་ལོ་13་14་ནས་གཉེན་སྒྲིག་སྒྲིག་དགོས་ཉེན་གྱི་གནས་སྟངས་ཆེ་ལ། ཕྲུ་གུའི་ངལ་རྩོལ་གྱི་དཀའ་སྡུག་ནང་ལ་ཚུད་ཉེན་ཆེ། ད་དུང་གཞན་གྱིས་བརྙས་བཅོས་དང་སྡུག་སྦྱོང་བཏང་དུས་སྡུག་སྐད་བརྒྱབ་མི་ཐུབ་ལ་རང་ཉིད་སྐྱོབ་མ་ཐུབ་པར་སྡུག་པོ་མཐོང་ཉེན་ཆེ་བ་གསུངས་འདུག། Protection for girls. མ་ལ་ལ་ཡུ་སུབ་ཛའི་ནི་ཤེས་ཡོན་གོང་འཕེལ་གཏོང་རྒྱུ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུའི་འཛམ་གླིང་ཡོངས་ཁྱབ་ཀྱི་ལས་འགུལ་བ་ཞིག་ལ་གྱུར་ཡོད་པ་མ་ཚད། 2014་ལོར་དགུང་ན་17་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ས་དགུང་ན་ཆུང་ཤོས་དེར་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་དབུ་ཁྲིད་མཱ་ཏིན་ལུ་ཐར་ཀིང་དེ་ཉིད་སྐུ་སྲོག་བཀྲོངས་ནས་ལོ་ངོ་50་འཁོར་བའི་དུས་དྲན་གྱི་ཉིན་མོ་འདིར། དམ་པ་ཁོང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་ཁྲིམས་གཞི་དང་འོས་བསྡུའི་ཁེ་དབང་གི་ཁྲིམས་གཞི་དེ་ཉིད་གཏན་འབེབས་གནང་ཐུབ་པ་དེ་ལ་ད་ཆ་ལོ་ངོ་50འི་རྗེས་སུ་ཨ་མི་རི་ཀའི་མི་མང་ཚོས་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད། ཕྱི་ལོ་1968་ཀྱི་ཕྱི་ཟླ་4་པའི་ཚེས་9འི་ཉིན་མོ་འདི་ནི་ཨ་མི་རི་ཀའི་སྤྱི་དམངས་མི་སེར་གྱི་ཐོབ་ཐང་རྩོད་ལེན་གྱི་དབུ་ཁྲིད་མཱ་ཏིན་ལུ་ཐར་ཀིང་གི་ཕུང་མཆོད་ཀྱི་གོམ་བགྲོད་མཐའ་མ་དེ་ཡིན་པ་རེད། ཉི་མ་བཞིའི་སྔོན་དུ་ཕྱི་ཟླ་4་པའི་ཚེས་4འི་ཉིན་མོ་ཊེ་ནེ་སི་མངའ་སྡེའི་གྲོང་ཁྱེར་མེམ་ཕིས་ཀྱི་མགྲོན་ཁང་འདིའི་ནང་ལ་ཇེམ་སི་ཨར་ལ་རེ་ཟེར་བའི་མི་འདི་ཡིས་མཱ་ཏིན་ལུ་ཐར་ལ་མེ་མདའ་བརྒྱབ་སྟེ་སྐུ་སྲོག་བཀྲོངས་ཡོད་པ་རེད། དེའི་རྗེས་སུ་མཱ་ཏིན་ལུ་ཐར་ཀིང་གི་འཁྲུངས་ཡུལ་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་ཁོང་གི་སྐུ་ཕུང་གདན་ཞུ་གནང་སྟེ་མྱ་ངན་གུས་འདུད་ཞུས་ཡོད་པ་རེད། མཱ་ཏིན་ལུ་ཐར་ཀིང་སྐུ་སྲོག་བཀྲོངས་པའི་རྗེས་སུ་ཕུང་མཆོད་ཀྱི་བྱེད་སྒོ་འདིའི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་བར་ཁེ་ནེ་ཌི་དང་། རྗེས་སུ་སྲིད་འཛིན་ལ་འོས་འདེམས་བྱུང་བ་སྐུ་ཞབས་རི་ཆར་ནིག་སན་དང་། སྤྱི་དམངས་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ནང་ལ་ཟླ་གྲོགས་ཇེ་སི་ཇེག་སན་སོགས་དུས་རབས་འདིའི་ནང་གི་མི་སྣ་གྲགས་ཅན་མང་པོ་ཞིག་ཀྱང་ཕེབས་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་མོན་གྷ་མེ་རི་ཀའི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་ནི། ཨ་མི་རི་ཀའི་ལྷོ་ཕྱོགས་མངའ་ཁུལ་མང་པོའི་ནང་ལ་མི་རིགས་ནག་པོ་ཚོར་འོས་ཤོག་འཕེན་རྒྱུའི་གཞི་རྩའི་ཐོབ་ཐང་དེ་མེད་པ་འདིའི་དོན་དུ་འཐབ་རྩོད་ཀྱི་ལས་འགུལ་ཞིག་ཡིན་པ་རེད། དེའི་སྐབས་སུ་སེལ་མ་གྲོང་ཁྱེར་གྱི་ནང་ལ་བདེ་འཇགས་ཉེན་རྟོག་པས་མི་མང་གི་ཐོག་ལ་གདུག་རྩུབ་ཆེན་པོས་དྲག་གནོན་བྱས་པའི་ཉིན་མོ་དེ་ནི་ཁྲག་དམར་གྱི་གཟའ་ཉི་མ་ཞེས་ཡོངས་གྲགས་ཆགས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོན་ལུ་ཝིས་སྐབས་དེར་སློབ་ཕྲུག་གི་འགོ་ཁྲིད་ཞིག་ཡིན་པ་རེད། They came toward us, beating us with nightsticks. བདེ་འཇགས་ཉེན་རྟོག་པ་ཚོས་ང་ཚོའི་ཐོག་ལ་འབེལ་རྒྱུག་གི་ཉེས་རྡུང་བཏང་བ་དང་། རྟ་ཡི་རྡོག་རྫིས་གཏོང་བ་དང་། མིག་ཆུ་རྫས་རླངས་གཏོང་བ་སོགས་བྱས་ཏེ་དྲག་གནོན་ཚབས་ཆེ་བྱེད་དུས། ངོས་རང་ཚེ་སྲོག་ལ་ཉེན་ཁའི་འཇིགས་སྣང་ཆེན་པོ་བྱུང་། མི་མང་གི་ཐོག་ལ་དྲག་གནོན་གྱི་གནས་ཚུལ་འདི་དག་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་བྱས་ཏེ། མི་མང་གིས་མཐོང་ཐོས་བྱུང་བའི་རྗེས་ལ། མང་ཚོགས་ཀྱི་ཁྲོད་དུ་ངོ་རྒོལ་དང་ཁོང་ཁྲོ་ཆེན་པོ་བྱུང་ཡོད་པ་རེད། We must let the world know. ང་ཚོའི་འོས་བསྡུའི་ཐོབ་ཐང་འཕྲོག་པ་དང་ཉེན་རྟོག་པའི་དྲག་རྩུབ་ཅན་གྱི་བྱ་སྤྱོད་འདི་དག་ལ་ངོ་རྒོལ་བྱེད་དགོས་པ་ཞིག་ཡིན་པ་འདི་ང་ཚོས་འཛམ་གླིང་ཡོངས་ལ་ཤེས་རྟོགས་ཡོང་བ་བཟོ་དགོས། དེ་ནས་ཉི་མ་ཁ་ཤས་ཀྱི་རྗེས་སུ་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གིས་གྲོང་ཁྱེར་སེལ་མ་ནས་ཨ་ལ་བྷ་མ་མངའ་སྡེའི་གྲོང་ཁྱེར་མོན་གྷ་མེ་རི་ཀའི་བར་དུ་མི་མང་སྟོང་ཕྲག་མང་པོ་སྣེ་ཁྲིད་གནང་སྟེ་ཞི་བའི་གོམ་བགྲོད་གནང་རྒྱུར་ཁྲིམས་ཁང་གིས་བཀའ་འཁྲོལ་གནང་ཡོད་པ་རེད། སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་མཇུག་འབྲས་སུ། ཕྱི་ལོ་1964་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ལིན་ཏོན་ཇོན་སོན་གྱིས་སྤྱི་དམངས་ཐོབ་ཐང་དེ་ཁྲིམས་གཞིར་གཏན་འབེབས་གནང་སྟེ་མཚན་རྟགས་བཀོད་གནང་ཡོད་པ་རེད། མཱ་ཏིན་ལུ་ཐར་ཀིང་གི་སྐུ་ཚེའི་ནང་ལ་ཕྱི་ལོ་1963་གྱི་ལོ་ལ་རྒྱལ་ས་ཝོ་ཤིང་ཏོན་གྱི་ནང་ལ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་སྐབས་སུ། ང་ལ་རེ་བའི་རྨི་ལམ་གྱི་ཕུགས་བསམ་ཞིག་ཡོད་ཅེས་གསུང་བཤད་གནང་བ་འདི་ནི། ཁོང་གི་སྐུ་ཚེའི་ནང་ལ་སྙན་གྲགས་ཆེ་ཤོས་ཀྱི་མཛད་རྗེས་ཤིག་ཆགས་ཡོད་པ་རེད། I have a dream that one day this nation will rise up. ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལ་མི་མང་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། ཁོང་གི་ཕུགས་བསམ་རེ་འདུན་དེ་ནི་མི་རིགས་ནག་པོའི་བྲན་གཡོག་གི་དཀའ་སྡུག་གི་འོག་ལ་འཛུགས་སྐྲུན་བྱས་པའི་རྒྱལ་ཁབ་འདིའི་ནང་ལ་མི་མང་ཡོངས་ལ་རང་དབང་དང་ཐོབ་ཐང་འདྲ་མཉམ་གྱི་དོན་དུ་འཐབ་རྩོད་འདི་ཡིན་པ་རེད། ཕྱི་ལོ་1960་གྲངས་ཀྱི་ནང་ལ་སྤྱི་དམངས་ཐོབ་ཐང་ཁྲིམས་གཞིར་གཏན་འབེབས་གནང་བའི་རྗེས་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་ཀྱང་། ཆབ་སྲིད་ལས་འགུལ་བ་ཚོས་དེང་སྐབས་ཡང་གཞི་རྩའི་བསྒྱུར་བཅོས་གཏོང་རྒྱུར་དུས་ཡུན་རིང་པོ་ཞིག་འགོར་སྲིད་པའི་བསམ་ཚུལ་འཛིན་བཞིན་པ་རེད། ཕྱི་ལོ་1968ཀྱི་ལོ་ལ་མཱ་ཏིན་ལུ་ཐར་ཀིང་དེ་ཉིད་སྐུ་སྲོག་བཀྲོངས་པའི་སྔོན་དེར། ཁོང་གིས་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་འདྲ་མཉམ་ཐོབ་ཐང་གི་དོན་དུ་འཐབ་རྩོད་ལས་འགུལ་སྤེལ་བ་དེར་ཆེ་བསྟོད་དུ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། དེ་ནས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959འི་ལོ་ལ་ཡ་རྒྱ་གར་ལ་བྲོས་བྱོལ་ཕེབས་སྐབས། རྒྱ་གར་གཞུང་མང་གཉིས་ཀྱིས་ཕེབས་བསུ་སྣེ་ལེན་ཞུ་ཕྱོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན། ཏཱ་ལའི་བླ་མའི་དགེ་རྩ་ཟུར་འཛུགས་མཛད་པའི་ལས་འཆར་དང་རོགས་དངུལ་གནང་ཕྱོགས་བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། བོད་ཀྱི་ལོ་རྒྱུས་ནང་ལ་ཡང་འཕེལ་རིམ་མང་པོ་ཅིག་བྱུང་ཡོད་པ་དང་། དེ་ཡང་མི་ལོ་60འི་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959ཕྱི་ཟླ་3པའི་ཚེས་17གྱི་མཚན་ལ་ཡང་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བརྒྱུད་དེ་ཉིན་གྲངས་མང་པོ་བོད་ཀྱི་རི་རྒྱུད་ལམ་འཕྲང་མཐུག་ས་མང་པོ་ཞིག་བརྒྱུད་དེ་ཕེབས་ཡོད་པ་དང་། རྒྱ་གར་གཞུང་གིས་རྒྱ་གར་ལ་ཕེབས་སྡོད་ཆོག་པའི་ལན་འབྱོར་རྗེས། བོད་ཀྱི་ས་མཚམས་ནས་ཕེབས་ཐོན་གྱིས་ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་མཚམས་ས་ཁུལ་ཆུ་དྭངས་མོར་ཕེབས་འབྱོར་གནང་ཡོད་པ་རེད། ས་མཚམས་སུ་རྒྱ་གར་གྱི་ས་མཚམས་དཔོན་རིགས་དང་ས་གནས་དུ་ཡོད་པའི་རྒྱ་གར་གྱི་དམག་མི་བཅས་ཀྱིས་གུས་བསུ་ཞུས་ཏེ་རེ་ཞིག་ཉེན་ཁ་ནས་གྲོལ་བ་དང་ཆབས་ཅིག་ཉིན་མོ་དེ་ནས་བཟུང་བོད་ཀྱི་ལོ་རྒྱུས་ནང་ལ་ཡང་དབྱེ་མཚམས་གསར་པ་ཞིག་འགོ་འཛུགས་བྱས་པ་ནས་ད་ཆ་མི་ལོ་60ལ་ཉེ་བར་སོང་ཡོད་པ་རེད། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆུ་དྭངས་མོ་ནས་རིམ་བཞིན་མོན་གྱི་ས་ཁུལ་རིམ་བརྒྱུད་ཀྱིས་རྟ་དབང་དུ་ཕེབས་འབྱོར་གནང་སྟེ། རྟ་དབང་དགོན་པར་ཉིན་ཤས་བཞུགས་ཞག་གནང་རྗེས། དེར་མང་ཚོགས་ལ་ཆོས་འབྲེལ་གནང་ཡོད་པ་དང་། སྤྱི་ཟླ་4པའི་ཚེས་3ཉིན་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ཀྱི་ས་མཚམས་བརྒལ་ནས་རྒྱ་གར་གྱི་ས་ཐོག་བདེ་བར་ཞབས་སོར་བཀོད་ཟིན་འདུག་ཅེས་རྒྱ་གར་གྱི་གྲོས་ཚོགས་ལ་གཞུང་འབྲེལ་གསལ་བསྒྲགས་གནང་འདུག་པ་དང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོས་དགའ་བསུའི་ལག་པ་ཤུགས་ཆེ་བརྡབས་ཏེ་དགའ་བསུ་ཤུགས་དྲག་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ནས་འབུམ་སྡེ་ལར་ཕེབས་འབྱོར་གནང་སྐབས། རྒྱ་གར་གྱི་སྲིད་བློན་ནེ་རུའི་སྐུ་ཚབ་པི་ཀེ་མེ་ནོན་དང་གསུང་སྒྱུར་ཡ་བ་བསོད་ནམས་སྟོབས་རྒྱལ་ལགས་གཉིས་ཀྱིས་ཕེབས་བསུའི་མཇལ་དར་ཕུལ་བ་མ་ཟད། སྲིད་བློན་ནེ་རུས་བསྐུར་བའི་འཚམས་འདྲིའི་རྟ་མགྲིན་འབུལ་གནང་མཛད་པ་དང་། སྲིད་བློན་ནེ་རུའི་རྟ་མགྲིན་ནང་ རྒྱ་གར་ལ་བདེ་ཐང་ཕེབས་འབྱོར་གནང་ཐུབ་པར་ཁོང་དང་ཁོང་གི་ཕྱག་རོགས་ཚོས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ༸གོང་ས་མཆོག་དང་སྐུ་འཁོར་རྣམས་ལ་བཞུགས་གནས་སོགས་མཐུན་རྐྱེན་ཆ་ཚང་བ་རྒྱ་གར་གཞུང་གིས་དགའ་བོའི་ངང་བསྒྲུབ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་རྗེས་ཨ་སམ་མངའ་སྡེའི་གྲོང་ཁྱེར་ཏིས་པུར་དུ་ཕེབས་འབྱོར་གནང་བ་དང་། ཏིས་པུར་དུ་ཕེབས་འབྱོར་གནང་སྐབས། རྒྱ་གར་བ་མང་ཚོགས་ཀྱིས་དགའ་བསུའི་ཕེབས་བསུ་གཟབ་རྒྱས་ཞུས་པ་མ་ཟད། ས་ཐག་རིང་པོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ལ་རྒྱ་གར་བ་མི་མང་ཕོན་ཆེ་འབྱོར་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཆིབས་བསྒྱུར་གནང་བའི་གནས་ཚུལ་འཛམ་གླིང་ཕྱོགས་མཐར་ཁྱབ་རྗེས། ཨ་རིའི་སྲིད་འཛིན་ཨའི་སན་ཧོ་ཝར་དང་། དབྱིན་ཇིའི་སྲིད་བློན་སོགས་འཛམ་གླིང་དབུ་ཁྲིད་མང་པོས་འཚམས་འདྲི་གནང་ཡོད་པ་མ་ཟད། ཏིས་པུར་དུ་འཛམ་གླིང་ཡུལ་གྲུ་གང་ས་ནས་གསར་འགོད་པ་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཡོད་པ་རེད། ཏེས་པུར་ཟེར་མཁན་དེ་ཆིབས་བསྒྱུར་གནང་དུས་ཙ་ནས་ལུང་པ་དེའི་ས་ཁུལ་རུ་ཁོ་ར་ད་གྲ་རྒྱས་པོ་མེད་པ་ཅིག་ས་ཆ་ད་ཞེ་དྲག་ཆུང་ཆུང་ཅིག་རེད་ཤག་རེད་ཤག་དེ་ད་དེའི་མི་ཕྱི་རྒྱལ་གྱི་ག་སོགས་རེད། གསར་ཤོག་འགོད་མཁན་འབྱོར་བ་ལ་སོགས་པ་དེ་མིན་པའི་ད་བོད་པ་བོད་རིགས་ཚོ་འབྱོར་བ་ལ་སོགས་པ་ལྟ་དུས་ཙ་ནས་མི་ཁོ་ར་ཞེ་པོ་ཅིག་གིས་མང་པོ་བྱས་ནས་ཁ་ཤས་སྒུག་བརྒྱབ་ནས་བསྡད་དགོས་བྱུང་སོང་། ད་ཕྱི་རྒྱལ་གྱི་གསར་ཤོག་འགོད་མཁན་ད་ཚུར་འབྱོར་མཁན་དེ་ཚོ་ཕ་གིའི་གནམ་གྲུའི་བབས་ཐང་ཟེར་མེད་པ་བྱས་ཙང་སོ་སོ་སོའི་གནམ་གྲུ་ཆུང་ཆུང་དེ་འདྲའི་ཁ་ཤས་སླེབས་བྱས་དེ་འདྲའི་མང་པོ་སླེབས་ཤག་སླེབས་ནས་ཁོ་ཚོ་ཡིན་དེ་བསྡད་ས་ཁག་པོ་བྱས་ཕར་ཚུར་ཧ་རུ་བ་རུ་བྱས་ནས་ད་ཕ་གིའི་སྒུག་ད་མ་བྱས་ནས་རྒྱབ་བྱས་འདུག་སེ་བསྡད་སོང་། དེའི་སྐབས་དེ་ད་བོད་ལ་ཟིང་ལངས་པ་དེ་ཚང་མས་ཧ་གོ་གི་ཡོད་རེད་དེ། ད་ཤུགས་ཆེ་ཆུང་ག་ཚོད་ལངས་མེད་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད་པ། དེ་མ་ཚད་པའི་ད་རྐང་རབ་དེ་རྒྱ་མིས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ནས་སྐུ་མགྲོན་རྦད་དེ་ཁོ་རང་ཕན་འདོད་མེད་པ་བཙན་དབང་བྱས་ནས་ཕར་ཁྲིད་སོང་ཟེར་བྱས་དེ་དྲིལ་བསྒྲགས་འཛམ་བུ་གླིང་ལ་འདི་སྔོན་ནས་ཁོ་ཚོས་དྲིལ་བསྒྲགས་ཐེངས་མང་པོ་བྱས་ཡོད་རེད། དེ་བྱས་ཡོད་ཙང་ད་ཚགས་པར་རྒྱག་མཁན་མང་པོ་ད་རྐང་རབ་དེ་ཡིད་བཞིན་ནོར་བུ་ཚུར་ཁོ་རང་དགོངས་པ་དང་མཐུན་པའི་ཐོག་ནས་ཕེབས་པ་ཡིན་ན། ད་དེ་ཡང་ཅིག་ཆིབས་ཞབས་དང་དེ་བ་བཀའ་བློན་རེད་དེ་ཚོས་ཚུར་ཅིག་གི་ད་བཙན་ཁྲིད་བཙན་དབང་བྱས་ནས་ཁྲིད་ཡོང་པའི་བཟོ་འདྲ་ཅིག་འདི་ཞེ་དྲག་གི་ཁོང་ཚོས་ཨ་ལས་འདི་ཅིག་བྱེད་ཀྱི་འདུག་ད་དེའི་ཁོངས་ལ་གསར་ཤོག་འགོད་མཁན་ད་གསར་ཤོག་སྐད་གྲགས་ཆེ་རུ་དེ་ཚོ་ད་དབྱིན་ཇིའི་ལུང་པ་ཨིང་ལན་ནས་ཌེ་ལི་མེལ་ཟེར་ཡག་ར་བོ། ཌེ་ལི་ཊེ་ལི་གྷ་རབ་ཟེར་ཡག་ར་བོ། ཨ་ནི་ཨ་མི་རི་ཀ་ནས་ཝ་ཤིང་ཊོན་པོ་སི་ཊི་དང་ནིའུ་ཡོག་ཊའིམ་སི་དང་ཁི་རི་སི་ཊན་སའེན་སི་མོ་ནི་ཊར་དང་བཅས་པ་དེ་འདྲའི་མང་ཁག་མང་པོ་སླེབས་ཤག་ཕྱི་ཟླ་4པའི་ཚེས་18ཉིན་ཏི་ཛི་པུར་དུ་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་གནང་ནས། བོད་ནང་རྒྱ་ནག་གིས་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་དང་། གྲོས་མཐུན་དོན་ཚན་17ཟེར་བ་དབང་མེད་ཀྱིས་བཞག་པ་དང་། རྒྱ་ནག་གཞུང་གིས་གྲོས་མཐུན་ལ་གུས་བརྩི་བྱས་མེད་པར་བརྟེན། བོད་མིའི་ཕྱོགས་ནས་གྲོས་མཐུན་དེར་ངོས་འཛིན་མེད་པའི་གསལ་བསྒྲགས་གནང་ཞིང་། བོད་རྒྱ་གཉིས་ཕྱོགས་ཀུན་ནས་ཐ་དད་དང་། བོད་ཀྱི་སྲིད་འཛིན་དབང་སྒྱུར་ཡོད་ཚད་དེ་སྔ་བོད་ཀྱིས་བྱས་པ་ལས་རྒྱ་མིས་བྱས་པའི་ལོ་རྒྱུས་མེད་པ་དང་། ཉེ་ལམ་བོད་ཀྱི་ས་ཁུལ་མང་པོར་མི་མང་གིས་ངོ་རྒོལ་བྱས་པར། རྒྱ་དམར་གྱིས་དགོན་སྡེ་དང་གྲོང་ཁྱེར་གཉིས་ཀའི་སྣོད་བཅུད་ཡོངས་ལ་རྩ་གཏོར་དང་དམར་གསོད་ཚད་ལས་བརྒལ་བ་བཏང་བ་དང་། ལྷ་སའི་ཁུལ་དུ་ཡང་རྒྱ་མིའི་ངན་སྤྱོད་ལ་ངོ་རྒོལ་སྣ་ཚོགས་བྱས་པར་མཐའ་མ་རྒྱ་དམར་གྱི་གདུག་རྩུབ་ཇེ་དྲག་ཏུ་གྱུར་པར་བརྟེན། བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། བོད་ནང་བྱུང་བའི་གནས་ཚུལ་གནད་བསྡུས་ཤིག་དང་། རྒྱ་གར་གཞུང་མང་གཉིས་ཀྱིས་ཆིབས་ཞབས་སུ་སྐུ་སྲུང་སོགས་རོགས་འདེགས་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་གསུངས་གནང་ཡོད་པ་རེད། ཏིས་པུར་ནས་རྒྱ་གར་གཞུང་གི་གྲ་སྒྲིག་སྔོན་ཟིན་གྱིས་དམིགས་བསལ་རི་ལི་ནང་གདན་འདྲེན་ཞུས་ཏེ། ཝཱ་ར་ཎ་སི་སོགས་རྒྱ་གར་གྱི་གྲོང་ཁྱེར་རིམ་བརྒྱུད་ཀྱིས་རྒྱ་གར་གཞུང་གིས་ཕེབས་སྒྲིག་ཞུས་པའི་བཞུགས་གནས་རྒྱ་གར་བྱང་ཕྱོགས་མ་སུ་རིར་ཆིབས་བསྒྱུར་མཛད་སྐབས། གྲོང་ཁྱེར་སོ་སོའི་ནང་རྒྱ་གར་མི་མང་གིས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། རྒྱ་གར་ས་མཚམས་ལ་ཆིབས་གནང་རྗེས་ནི་ཡེ་བག་དུས་དུས་རྒྱ་གར་ག་རེ་ཟེར་དགོས་རེད། ལས་ཁུངས་ཁག་རེད། ཡི་གེ་ས་གནས་ལ་ཡང་ལྟ་རྟོག་བྱེད་མཁན་རྒྱ་གར་ལས་ཁུངས་ཁག་འདི་གའི་ཚང་མ་ལོ་ད་ག་རེ་ཟེར་དགོས་རེད། ཞེ་དྲག་ད་གསར་པ་རེད་བ། གསར་པ་བྱས། འདི་ལ་དཔག་པའི་ད་གྲ་སྒྲིག་གང་ཡག་ཡག་དང་ད་ག་ནང་བཞིན་མར་མར་ཕེབས་བྱས་དཔེར་ན་རྟ་དབང་ཞིག་ལ་ཡ་ཆིབས་གནང་དུས། ད་ལྟ་ང་རང་ཚོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཅར་བའི་ག་རེ་ཟེར་དགོས་རེད། མི་འདི་གས་དང་དེ་ནས་འདིའི་གཞུག་གུ་ཡང་ང་རང་ཚོའི་མི་སྐྱབས་བཅོལ་བ་དེ་འདྲས་ཕེབས་ཀྱི་ཡོད་རེད་བ། ཁོང་ཚོ་གོ་གནང་ཡག་གི་ཅ་ལག་འདི་གས་ཚང་མ་ལོ་ཤེལ་རྒྱག་རྒྱ་ཐང་ནས་གནམ་གྲུའི་ནང་ལ་ཡ་ གནམ་གྲུའི་ནང་ལ་འཁྱེར་ཡོང་། ཨ་ནི་རྟ་དབང་དེ་གནམ་གྲུ་དེ་ག་ཟེར་རེད། གུར་བེད་སྤྱོད་བྱས་བྱས་ནི་པ་ར་ཤུཊ་བྱས་ནས་གཡུགས་པ་རེད་བ། འདི་གས་བྱེད་དུས་དཔེ་ཞེ་པོ་ཅིག་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་བ་ཅིག་ང་ལ་དོ་སྣང་རབ་ཅིག་དེ་འདྲ་བྱུང་དུས་དུས། ཨ་ནི་ད་ག་ནང་བཞིན་མར་ཕེབས་དུས་ས་ཆ་ཁག་ལ་ཡ་འབུམ་སྡེ་ལ་ནས་མོ་ཊའི་ནང་མར་ཕེབས་པ་དང་དེ་འདྲའི་ལམ་ཁ་ས་ཁུལ་ཁ་ཤས་ཁ་ཤས་ལ་མི་མང་རང་གི་ཆིབས་གྲུ་བཀག་ཨ་ནི་ག་ཟེར་རེད། དེ་འཚམས་འདྲི་ཞུས་པ་ལ་སོགས་པ། ད་ག་ནང་བཞིན་ཏེས་པུར། དེ་ནས་ཏེས་པུར་ནས་རི་ལི་ནང་ལ་ཆིབས་གནང་ནས་ཡང་ག་ཟེར་རེད། རི་ལི་ཊེ་ཤན་ཁ་ཤས་ཁ་ཤས་ལ་ཡ་མི་མང་འཛོམས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་མང་པོ་བྱུང་སོང་རེད་བ་ན། དེ་ནས་ཤི་རི་གུ་རི་ལ་ཡ་དགའ་རབ་ཅིག་བཀག་གནང་སོང་། ཕལ་ཆེར་ཕྱག་ཚོད་2་ཙམ་ཞིག་བཀག་གནང་མེད་འགྲོ། དེ་དུས་ཤི་རི་གུ་རི་ད་ལྟ་རི་ལི་ཊེ་ཤན་ལ་ཡ་ཀ་ལོན་སྦུག་དང་རྡོ་རྗེ་གླིང་དེའི་ས་ཁུལ་ལ་ཡོད་པའི་ང་རང་ཚོ་བོད་མི་ཚོ་ཡོང་བྱས་ནས་སྐུ་མདུན་ལ་ཡ་ག་ཟེར་དགོས་རེད། ཞལ་མཇལ་ཞུས། དེ་ནས་སྐུ་མདུན་ཕལ་ཆེར་དེ་དུས་གསུང་བཤད་ཏོག་ཙམ་གནང་བ་ཡོད་རེད་བ། ཨ་ནི་གང་བྱས་ང་རའི་དེ་དུས་ཐུགས་སྣང་རེད་དེ། ང་རང་ཚོ་བོད་མི་སུ་ཡིན་ནའི་ཚང་མ་ལོ་ཞེ་པོ་ཅིག་ངུ་གི་འདུག་བྱས་ཙང་ཚང་མ་ངུས། དེ་ག་ཟེར་རེད། དགའ་བོའི་རྣམ་འགྱུར་སྐྱོ་བོའི་རྣམ་འགྱུར་རེད་བ། གཅིག་ནས་རྒྱལ་བ་རིན་པོ་ཆེ་ད་ག་ཟེར་རེད། བོད་ནས་རྒྱ་མིའི་འོག་ནས་ཚུར་ག་ཟེར་རེད། ཚུར་ཕེབས་ཐུབ་པ་བྱས་རེད་བ། དེའི་ཆ་ནས་དགའ་བའི་རྣམ་འགྱུར་བྱས་རེད་བ། འདི་ནས་གནས་ཚུལ་དེ་ད་འདི་འདྲའི་སོ་སོའི་ག་ཟེར་རེད། ལུང་པ་བཞག་གནང་བྱས་ཕེབས་དགོས་ཡོད་པ་དེ་སྐྱོ་བོ་དེ་ལ་བལྟས་ནས་ཡང་སྐྱོ་བའི་ག་ཟེར་རེད། རྣམ་པ་རུ་བྱས། གང་བྱས་མི་ཚང་མ་ལོ་ངུས་པ་ཞེ་དྲག་ཅིག་ངས་དྲན་གྱི་འདུག་མ་སུ་རིར་རྒྱ་གར་གྱི་སྲིད་བློན་ནེ་རུ་ཆེད་དུ་ཕེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ། རྒྱལ་སྤྱིའི་ནང་བོད་དོན་ཞུ་གཏུག་གནང་ཕྱོགས་སྤྱི་དང་། ལྷག་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་འབྱོར་བཞིན་པའི་བོད་པ་བཙན་བྱོལ་བ་ཚོའི་མདུན་ལམ་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། མ་སུ་རིར་ཕྱི་རྒྱལ་རོགས་ཚོགས་དང་གསར་འགོད་པ་ཚོ་མང་པོ་རིམ་འབྱོར་ཡོང་མཁན་ཚོར་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་དགོངས་བཞེད་སོགས་གསལ་བཤད་གནང་། སྤྱི་ཟླ་6་པའི་ཚེས་20་ཉིན་གསར་འགོད་ལྷན་ཚོགས་ཤིག་གནང་ནས། གྲོས་མཐུན་དོན་ཚན་17་ཟེར་བ་རྒྱ་ནག་གི་བཙན་ཤེད་འོག་བཞག་པ་ཡིན་པ་ལས་རང་དབང་གི་ངོས་ལེན་བྱས་པ་ཞིག་གཏན་ནས་མིན་ཞེས་གསུངས་པ་དང་ཆབས་ཅིག་བོད་ནང་ཛ་དྲག་གི་གནས་སྟངས་ལ་གཞིགས་ནས་བོད་ཀྱི་བདེན་པའི་གནས་ཚུལ་འཛམ་གླིང་དྲང་བདེན་མི་མང་ལ་གསལ་བཤད་གནང་རྒྱུར་གྲ་སྒྲིག་ཡིན་སྐོར་སོགས་གསུངས་ཡོད་པ་རེད། ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་མཐུན་གྱི་བསམ་འཆར་བརྗོད་པར་བརྟེན། སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། མ་སུ་རིར་དེ་སྔའི་བོད་གཞུང་གི་འགྲོ་ལུགས་ལ་བསྒྱུར་བཅོས་གནང་ནས། དམངས་གཙོའི་ལམ་ལུགས་ལྡན་པའི་གཞུང་གི་འགྲོ་ལུགས་གསར་འཛུགས་གནང་བ་དང་ཆབས་ཅིག་བཙན་བྱོལ་ནང་བོད་དོན་བདེན་མཐའ་གསལ་ཐབས་ཀྱི་རྨང་གཞི་དང་། བོད་མི་བཙན་བྱོལ་བ་ཚོའི་འདོད་དོན་གྱི་ལས་འཆར་བཀོད་སྒྲིག་གནང་ཡོད་པ་རེད། དེ་ནས་ཡིན་ད་ང་ཡིན་རིམ་པས་ཀྱི་རྒྱ་གར་གཞུང་གི་གྲ་སྒྲིག་བྱས་ནས་མ་སུ་རི་ལ་སླེབས། བོད་མི་ད་བཀའ་ཤག་བཀའ་བློན་རྣམ་པ་ཚོས་མཚོན་པའི་ད་གཞུང་ཞབས་ག་རེ་ཞིག་ང་ཚོ་ང་མཉམ་དུ་ཡོད་རེད། དེ་ནས་རིང་པོར་མ་ཐོགས་པར་ད་བོད་མི་མང་པོ་ཅིག་ད་ཛ་དྲག་གི་ཐོག་ནས་ད་ནུབ་གླིང་ག་དྲག་གནོན་བྱས། ལྷ་ས་ལ་དྲག་གནོན་བྱས། དེ་འདྲ་བྱས་ཡོད། ད་མི་མང་པོ་ཅིག་ནི་ཛ་དྲག་ད་དངངས་སྐྲག་ཞེ་པོ་ཅིག་འོག་ནས་ད་ཨ་ནི་བྲོས་ཡོང་བྱས། ཨ་ནི་མང་པོ་ད་ལམ་ཁ་ལ་ད་མང་པོ་ཅིག་ནི་ང་ད་མ་ཐར་བྱས། ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བྱས་ནས་ཨ་ནི་མེ་ས་མ་རི་ལ་ཡང་འབྱོར། འོ་ད་དེ་དུས་དེའི་ཚེ་དེའི་དུས་ལ་ད་ང་ཚོ་ཅིག་ལོ་30 40 50འི་རྗེས་ལ་ད་དེ་འདྲ་འབྱུང་གི་རེད་བསམ་པ་བསམ་བློ་ཡོད་མ་རེད། ད་ཅིག་མགྱོགས་པོ་བོད་ཕར་ལོག་ཡག་ཅིག་མེད་ངེས་བསམ་པའི་བསམ་བློ་དེ་འདྲ་ཞིག་མ་གཏོགས་ག་གེ་ཡོད་མ་རེད་ད། གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་ད་ལྟ་མེ་ས་མ་རི་ལ་ཡང་འབྱོར་བཞུགས་པ་དང་སྦག་ས་ལ་འབྱོར་བསྡད་པ་དེ་ཚང་མ་ལོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་ང་ལ་བོད་མི་བཙན་བྱོལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ཟེར་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་འདི་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས། ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཞིག་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་འདི་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་འདི་འོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་ལྟར་འདས་པའི་ལོ་60་ལ་ཉེ་བའི་རིང་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་ལམ་སྟོན་དང་མཛད་འཕྲིན་ལ་བརྟེན་ནས་བོད་དོན་འཐབ་རྩོད་གསོན་གནས་ཐུབ་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་སོགས་མི་ཉམས་རྒྱུན་འཛིན་ཐུབ་སྟེ། དེང་སང་བོད་བརྒྱུད་ནང་བསྟན་གྱིས་འཛམ་གླིང་སྐྱེ་འགྲོ་ཀུན་ལ་ཕན་བདེ་བསྐྲུན་ནུས་པའི་དུས་རབས་གསར་པ་ཞིག་འགོ་འཛུགས་བྱས་ཡོད་རེད། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་ཨ་རི་དང་ཡུ་རོབ། རྒྱ་གར་བཅས་ཀྱི་ནང་ལ་ཡང་ཏཱ་ལའི་བླ་མ་དགེ་རྩ་ཞིག་ཟུར་འཛུགས་གནང་ཡོད་ནས། ཤེས་ཡོན་དང་སྤྱི་ཚོགས་བདེ་དོན་སོགས་ལ་ཡང་རོགས་དངུལ་གནང་གི་ཡོད་པ་རེད། ད་རེས་ཀྱི་བརྗོད་གཞི་གཉིས་པ་ཏཱ་ལའི་བླ་མ་དགེ་རྩ་ཟུར་འཛུགས་གནང་བའི་དགོངས་བཞེད་དང་ལས་འཆར། རོགས་དངུལ་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞིའི་གླེང་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་ནང་ཡོད་པའི་ཏཱ་ལའི་བླ་མ་དགེ་རྩ་ཚོགས་པའི་རྒྱུན་ལས་དྲུང་ཆེ་བཀྲ་ཤིས་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་རྣམ་རྒྱལ་ལགས། གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་ཕལ་ཆེར་འདི་ཕྱི་ལོ་2009་དུ་བ་ཅིག་ནས་ཨ་ནི་ཕལ་ཆེར་ཏཱ་ལའི་བླ་མའི་དགེ་རྩ་ཟེར་དེ་འདྲའི་ཅིག་གསར་འཛུགས་གནང་བ་འདྲ། བྱས་ཙང་འདི་ཏཱ་ལའི་བླ་མའི་དགེ་རྩ་འདི་ཟུར་དུ་གསར་འཛུགས་གནང་ཡས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཙོ་བོ་དེ་ག་རེ་རེད་ཟེར་ན། ད་དེ་ད་ལྟ་གསུངས་པ་ནང་བཞིན་རེད། གཙོ་བོ་བཙུགས་ཡས་དེ་ཕྱི་ལོ་2009་ལོ་ལ་ཡ་རྩ་འཛུགས་གནང་རེད། ཨ་ནི་བཙུགས་པའི་དམིགས་ཡུལ་གཙོ་བོ་ཅིག་ད་ག་རེ་རྒྱུ་མཚན་འདྲ་མ་སོང་ངས་འདུག་ཅིག་བཤད་ཐོག་ལ་བལྟས་པ་ཡིན་ན་གསུམ་ལ་ཆགས་ཀྱི་འདུག་ད་དེ་གཙོ་བོ་དང་པོ་དེ་ཅིག་བོད་མི་ཚོས་ཀྱི་བོད་མི་ཚོ་གཙོ་བོ་བྱས་པའི་གི་ཨ་ནི་ཅིག་འཛམ་གླིང་ཁྱོན་ལ་གནས་པའི་གི་མི་མང་གི་ད་ཅིག་གཞི་རྩའི་གི་དཀའ་སྡུག་སེལ་ཡ་དོན་དག་ཅིག་དང་། ཨ་ནི་ད་ག་ནང་བཞིན་ཅིག་གི་བོད་པའི་གི་ཅིག་རིག་གཞུང་རེད། གོམས་གཤིས་རེད། ཡུལ་གོམས་གཤིས་ལུགས་རེད། དེ་གྱད་དེ་ཅིག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བཏང་ཡ་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བོད་མི་ཚོ་དང་མ་ཡིན་པའི་གི་ཨ་ནི་ཅིག་འཛམ་གླིང་ཡུལ་སྲོལ་ཡུལ་ཕྱོགས་གང་ས་ལ་ཡ་ཅིག་ད་ཅིག་དཀའ་ངལ་འཕྲད་བཞིན་པའི་གི་མི་མང་ཚོ་ལ་ཡ་ཨ་ནི་མཐུན་འགྱུར་རྒྱབ་རྟེན་ཞུ་ཡ་གི་དེ་འདྲའི་དགོངས་གཞི་གཙོ་བོ་ཞིག་བཞེས་གནང་བྱས་ཨ་ནི་བཙུགས་བཞག་པ་ཅིག་རེད་ཤག་བྱས་ཙང་ནས་བཀྲ་ཤིས་རྣམ་རྒྱལ་ད་ལྟ་འདུག་སེ་ད་དཔེར་ན་རྡ་རམ་ས་ལ་ལ་ཡ་ད་དཔེར་ན་ཅིག་གི་དགའ་ལྡན་ཕོ་བྲང་གི་ད་ཅིག་གི་ཐེབས་རྩ་ཁོ་རང་ལོགས་སུ་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་ཏེ་ཡོད་རེད། ད་ཅིག་གི་ཏཱ་ལའི་བླ་མའི་དགེ་རྩ་དེ་དང་དགའ་ལྡན་ཕོ་བྲང་གི་ད་ཐེབས་རྩ་གཉིས་དེ་གཅིག་གྱུར་རུ་རེད་པས། ཡང་འདི་གཉིས་ངོ་བོ་ཐ་དད་རེད། ག་འདྲ་རེད། ད་དེ་གནས་སྟངས་ག་རེ་ཆགས་ཡོད་ཟེར་ན། ངས་ཤེས་རྟོགས་བྱས་པ་ཡིན་ན་ད་ལྟ་དགའ་ལྡན་ཕོ་བྲང་དེ་ད་གཙོ་བོ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་གི་ད་བླ་བྲང་ཞུས་ནས་མི་འདུག་དགའ་ལྡན་ཕོ་བྲང་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་དེའི་འོག་དེ་ལས་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ཁོ་དེ་དང་འབྲེལ་བའི་གི་སྤྱི་བཏང་གི་ཅིག་སྤྱི་ཚོགས་དང་འབྲེལ་བའི་གི་ཕྱག་ལས་གནང་ཅིག་མཐུན་འགྱུར་གནང་ཡ། ད་གཙོ་བོ་མཐུན་འགྱུར་གནང་ཡ་རང་གི་དོན་དག་རེད། གཞན་དག་ཕྱག་ལས་ཟེར་གྱི་ཡོད་མ་རེད། དེ་ལ་ཡ་ཟུར་དུ་ཕྱག་ལས་ཁོ་དགེ་རྩ་ཅིག་པའི་ད་ལྟ་ཏཱ་ལའི་བླ་མ་དགེ་རྩ་བྱས་བྱས་དེ་གི་ཐོག་ནས་གནང་གི་ཡོད་རེད། ད་ཨ་ནི་ང་ཚོ་ད་ཅིག་ཨ་རིའི་ནང་ཡིན་ནའི་རེད། ཅིག་གི་ད་ག་ནང་བཞིན་ཅིག་གི་ཡུ་རོབ་ཡིན་ནའི་རེད། དེ་གྱད་དེ་ཚང་མ་ལོག་རྒྱལ་ཁབ་སོ་སོའི་ཆགས་སྟངས་ལོགས་ཀ་ཅིག་ཆགས་བསྡད་ཡོད། ཁྲིམས་ཀྱི་འགྲོ་ལུགས་ལོགས་ཀ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ལུང་པ་སོ་སོའི་ནང་ལོགས་ལ་ཡ་ཡང་ཅིག་ཨ་རིའི་ནང་ལོགས་ལ་ཡོད་བསྡད་པ་དེ་གྱད་དེ་ཁོ་ཨ་རིའི་ནང་གི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཁེ་མེད་དེ་འདྲ་ཚོགས་པ་དེ་གྱད་དེ་སྒྲིག་གཞི་འགྲོ་ལུགས་ཐོག་ལ་ཡ་དེབ་སྐྱེལ་བྱས་བྱས་དེབ་སྐྱེལ་བྱས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་གཞི་རྩའི་གི་ཅིག་ད་དགའ་ལྡན་ཕོ་བྲང་གི་སྒྲིག་གཞི་སྒྲོམ་གཞིའི་འོག་ལ་ཡོད་བསྡད་པ་གང་ཞིག་ཅིག་ལ་ཡ་ཡང་དེ་ད་གཙོ་བོ་ཅིག་ཨ་རིའི་གཞུང་གི་ཁྲིམས་ལུགས་འགྲོ་སྟངས་ཐོག་ནས་དེ་བཙུགས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ནི་དཔེར་ན་ད་ད་ལྟ་རྒྱ་གར་ནང་ལ་ཡ་ཅིག་ཏཱ་ལའི་བླ་མའི་ཐེབས་རྩ་ཟེར་སྡེ་ཚན་ཡན་ལག་གཅིག་བྱས། ད་ག་ནང་བཞིན་ཡུ་རོབ་ནང་ལ་དཔེར་ན་ད་སུད་སི་ནང་ལ་ཡ་རྟེན་གཞི་བྱས་ནས་ད་ལྟ་ཅིག་ཏཱ་ལའི་བླ་མའི་ཐེབས་རྩ་བྱས། དེ་ནས་ད་ཨ་རི་ནང་ལ་ཡ་ཏཱ་ལའི་བླ་མའི་ཐེབས་རྩ་ད་ལྟ་ཐེབས་རྩ་གསུམ་ཡོད་རེད། ད་ག་ནང་བཞིན་ད་ཡང་ཅིག་སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་གྱི་ག་རེ་ཟེར་དགོས་རེད། ད་ཡང་དེ་འདྲའི་ད་དཔེར་ན་རྒྱ་གར་གྱི་ལྡི་ལི་གསར་པ་ནང་གཅིག་འདུག་ད་ག་ནང་བཞིན་ཁེ་ན་ཌའི་གྲོང་ཁྱེར་ཝེན་ཀུ་ཝར་ནང་ལ་གཅིག་ཡོད་རེད། དེ་ཚོ་ཕྱག་ལས་གནང་ཕྱོགས་དང་དེ་ཚོ་གཅིག་གྱུར་རེད་པས། ཡང་ཅིག་ས་གནས་སོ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 ་ལ་ཡ་ཅིག་གནས་སྟངས་དང་ག་རེ་ཟེར་དགོས་རེད། དགོས་མཁོ་ལ་ཡ་གཞིགས་པའི་ཕྱག་ལས་གནང་ཕྱོགས་ཡང་མ་འདྲ་མ་འདྲ་ཡོད་རེད། ག་འདྲ་རེད། ངས་བསམ་པ་བྱས་པ་ནི་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་རེད། ག་རེ་ཟེར་ན་ཝན་ཀོ་ཝར་ཡོད་པ་དེ་གས་དེ་ད་ཅིག་གཙོ་བོ་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་གི་ཅིག་སློབ་གྲྭ་ཁག་གི་ནང་ལོགས་སློབ་ཁྲིད་བྱེད་ཡ་གི་དེ་འདྲའི་གི་གཙོ་བོ་འདྲ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་གི། ཨ་ནི་ད་ལྟ་དཔེར་ན་ད་ལྟ་ཏཱ་ལའི་བླ་མའི་དགེ་རྩ་ཨ་རི་ནང་ལ་ཡོད་པ་དེ་ཆ་བཞག་པ་ཡིན་ན། ད་ང་ཚོའི་གི་ལས་དོན་གཙོ་བོ་འདྲ་དེ་ཅིག་ད་གིན་གོང་ལ་ཞུས་པ་ནང་བཞིན་དགོངས་གཞི་དེ་གས་དེ་འགྲུབ་ཐུབ་ཡ་ཆེད་དུ་ད་ཅིག་ང་ཚོས་ད་ལྟ་བྱས་བསྡད་ཡ་དེ་ཨ་ནི་ཅིག་རྒྱ་གར་མ་ཡིན་པའི་གི་རྒྱ་གར་དང་བལ་ཡུལ་འབྲུག་ད་མ་ཡིན་པའི་ཟེར་ནས་མི་འདུག་གང་ལྟར་ད་ཡུ་རོབ་རེད། ཨ་རི་རེད། དེའི་ནང་ལོགས་ལ་ཡ་ཨ་ནི་མཐོ་སློབ་ཁག་གི་ནང་ལོགས་ལ་ཡ་བུ་ཕྲུག་ཚོར་སློབ་ཡོན་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཨ་ནི་སློབ་ཡོན་མཐུན་རྐྱེན་སྤྲད་ཡ་རེད། ད་ག་ནང་བཞིན་ཅིག་གི་ད་དེ་མ་ཡིན་པའི་གི་ཡང་ཅིག་ཕྱག་ལས་གཞན་དག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པའི་གི་དེ་འདྲས་སྒྲུབ་ཐུབ་ཡ་ལ་ཡ་ཨ་ནི་མཐུན་འགྱུར་རོགས་སྐྱོར་བྱེད་ཡ་རེད། ད་ག་ནང་བཞིན་ཅིག་ཡང་ཅིག་དཀའ་ངལ་ཛ་དྲག་གི་དཀའ་ངལ་གནས་སྟངས་དེ་འདྲས་ཆགས་ཡོང་པ་ཡིན་ན་དེ་གས་ལ་ཡ་མཐུན་འགྱུར་རྒྱབ་སྐྱོར་བྱེད་ཡ་རེད། ད་དེ་གས་དེ་ང་ཚོའི་ཕ་གི་དགེ་རྩའི་ངོས་ནས་ཆ་བཞག་ཏཱ་ལའི་བླ་མའི་དགེ་རྩའི་ངོས་ནས་ཕྱག་ལས་གནང་ཕྱོགས་སོགས་ལ་ལྟོས་ད་གཙོ་བོ་དེ་འདྲས་ལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དཔེར་ན་ད་རྒྱ་གར་ནང་ལ་ཡ་ཡོད་པ་འདི་གི་དཔེར་ན་ད་ནམ་རྒྱུན་དུ་ང་ཚོ་གསར་འགྱུར་ནང་གི་གནས་ཚུལ་དང་དེ་གས་དེ་ལ་ཡ་ཅིག་ཤེས་རྟོགས་བྱུང་ཡས་ལ་བྱས་པ་ཡིན་ན། དཔེར་ན་ད་རྒྱ་གར་ནང་ལ་ཡ་དཔེར་ན་ཅིག་དགོན་སྡེ་ཁག་གི་ནང་ལ་ཡ་ཚན་རིག་གི་ལས་འཆར་ཅིག་འགོ་འཛུགས་གནང་ཡས་ལ་སོགས་པ་དང་། ད་ག་ནང་བཞིན་ཡང་སེམས་དང་སྲོག་གི་ཚོགས་ཆེན་གོ་སྒྲིག་གནང་ཡས་ལ་སོགས་པ་དང་། དེ་འདྲས་ད་ག་ད་རྒྱ་གར་ནང་ལ་ཡང་དཔེར་ན་ག་རེ་ཟེར་དགོས་རེད། ལས་འཆར་རེད། ད་ཅིག་རོགས་དངུལ་གནང་ཡས་ཡིན་ནའི་རེད། དེ་གས་དེ་ཕྲན་བུ་ཡུ་རོབ་དང་ཨ་རི་དང་ཏོག་ཙམ་མ་འདྲ་རེད་ཅེས་ཟེར་བ་ལ། ཕྲན་བུ་ཕྲན་བུ་མ་འདྲ་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ཁོ་ཡང་ལས་གཞི་དེ་ས་གནས་སོ་སོའི་གནས་སྟངས་དང་བསྟུན་པའི་ཐོག་ནས་ཅིག་གནང་དགོས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཁོ་ལས་གཞི་དེ་ཅིག་དེ་གས་དེ་ལ་ཡ་ཡང་མཐུན་འགྱུར་དེ་ཐོག་ཆ་བཞག་པ་ཡིན་ན་ཡང་ད་ཏཱ་ལའི་བླ་མའི་དགེ་རྩ་ག་འདྲས་ཅིག་ངོས་ནས་ཨ་ནི་ཡང་དེ་མཐུན་འགྱུར་དེ་རྒྱག་ཐུབ་ཡ་ཅིག་ཆགས་ཀྱི་ཡོད་ན་དེ་མཐུན་འགྱུར་དེ་ཁོངས་དེ་ནས་རྒྱག་ཡ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ལས་འཆར་དེ་གས་དེ་ད་ས་ཁུལ་ག་པར་སྤེལ་དགོས་ཡོད་ན་ཡང་སྐབས་དེ་དུས་ལ་ཡ་བསྟུན་པའི་ཐོག་ནས་བ་ལ། བཀྲ་ཤིས་རྣམ་རྒྱལ་ལགས། ངས་བསྐྱར་དུ་ཡང་བསྐྱར་ཅིག་བཀའ་འདྲི་ཞུ་ཆོག་ཅིག་དཔེར་ན་ཅིག་རྒྱ་གར་ནང་ལ་ཡ་དཔེར་ན་ད་ལྟ་ཅིག་དགེ་རྩ་ཡོད་པ་འདི་གི་ད་ཕྱག་ལས་གཙོ་བོ་ད་མང་ང་འདྲ་པོ་དེ་ག་རེ་ཐོག་ལ་ཡ་དགོངས་པ་བཞེས་གནང་གི་ཡོད་རེད། འདི་ཡང་རྡ་རམ་ས་ལ་དཔེར་ན་ཡུ་རོབ་དང་ཨ་རི་ནང་བཞིན་བྱས་ནས་ཕ་གིར་ཡང་ཁོ་རང་ལས་ཁུངས་ཡིན་ནའི་རེད། ཅིག་གི་ལས་ཀ་བྱེད་མཁན་ཚོ་ལོགས་སུ་ཡོད་པ་ཡིན་ན་ག་འདྲ་ཡིན་ན། དམིགས་བསལ་ལོགས་སུ་གང་ཡང་ཡོད་མ་རེད། ད་དེ་དགའ་ལྡན་ཕོ་བྲང་ཡིག་ཚང་རང་ནས་མར་ཕྱག་ལས་གནང་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་རྗེས་དེ་གི་ད་རྒྱ་གར་ནང་ལོགས་ལ་ཡ་ད་དེ་ཚོ་ང་རང་ཚོ་གི་ཚན་པ་གཞན་དག་འདྲ་མི་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡ་དེ་འདྲ་བོད་མིའི་སྒྲིག་འཛུགས་ཀྱི་ཚན་པ་མང་པོ་ཡོད་རེད། དེ་ཚོ་མཉམ་དུ་ལ་ཡ་མཉམ་རུབ་བྱས་ད་དེ་རྗེས་བརྒྱུད་བྱས་ནས་ཨ་ནི་ཕྱག་ལས་དེ་གནང་གི་ཡོད་རེད་བ་ལོ། བྱས་ཙང་དཔེར་ན་ད་བཀྲ་ཤིས་རྣམ་རྒྱལ་ལགས། ད་ཅིག་དཔེར་ན་རྣམ་པ་ཚོ་ད་དཔེར་ན་ཨ་རི་ནང་གི་ད་བཀྲ་ཤིས་རྣམ་རྒྱལ་ཡིན་ན་ཨ་རི་ནང་གི་དགའ་ལྡན་ཕོ་བྲང་ཐེབས་རྩའི་གི་རྒྱུན་ལས་དྲུང་ཆེ་རེད། ད་ཅིག་གི་ད་ཅིག་གོང་དུ་དཔེར་ན་ངོ་སྤྲོད་གནང་ནས་བྱས་ནས་ཏཱ་ལའི་བླ་མའི་དགེ་རྩ་གི་ད་ཅིག་ལས་དོན་གནང་ཡས་ཀྱི་ད་ཅིག་ལས་འཆར་གཙོ་བོ་ཤུགས་ཆེ་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཅིག་རོགས་རམ་གནང་ཡས་དང་ཨ་ནི་ཐོག་ལ་ཡ་ད་ཅིག་མཐུན་འགྱུར་གནང་ཡས་ཀྱི་དེ་ད་གཙོ་བོ་རེད་གསུངས་སོང་ང་། བྱས་ཙང་ནི་དཔེར་ན་རྒྱ་གར་ནང་ལ་ཡ་ད་བར་དུ་ད་ཅིག་ལས་རིམ་རྒྱ་ཆེ་ག་རེ་ག་རེ་ཐོག་ལ་ཡ་ད་ལྟ་ཅིག་དགོངས་པ་བཞེས་གནང་ཡོད་ན། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་རྒན་གསོ་ཁག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ལ་ཡ་གཟིགས་རྟོག་གནང་ཡ་ཅིག་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ཤེས་རིག་ལས་ཁུངས་བརྒྱུད་བྱས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཅིག་སློབ་ཡོན་དགོས་འདྲེན་གནང་ཡ་སྤྲད་གནང་ཡ་ཅིག་ད་སློབ་གྲྭ་ཁག་འགྲོ་བཞིན་པའི་ཕྲུ་གུ་མཐོ་རིམ་སློབ་གྲྭའི་ནང་ལོགས་ལ་སློབ་ཡོན་སྤྲད་གནང་ཡ་ཅིག་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་དགོན་སྡེ་ཁག་ནང་ལོགས་ཆ་བཞག་པ་ཡིན་ན་ཡང་ལས་འཆར་འདྲ་མིན་རེད། ད་ཅིག་དུ་བ་གནང་ཡ་དེ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཤེས་ཡོན་གྱི་ལས་དོན་སྐབས་དང་དུས་ལ་ཡ་ག་པར་འདྲ་ཅིག་དགོས་གལ་ཆགས་བསྡད་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་དང་འབྲེལ་བའི་གི་དེ་མ་ཡིན་པའི་གནས་ཚུལ་དེ་འདྲ་ད་ག་ནང་བཞིན་ཅིག་ད་ངས་ང་ཚོ་འདུག་ཞུས་པ་ཡིན་ན་རྒྱ་གར་རང་གི་ནང་ལོགས་ལ་ཡ་ཅིག་ད་ངས་ད་ལྟ་ལམ་སང་འདི་ཅིག་འདི་གས་འདི་གས་དེ་རེད་ཟེར་ཞུ་ཐུབ་ཀྱི་མི་འདུག་སྟེ། རྒྱ་གར་ནང་ལོགས་ལ་ཡ་ད་ཅིག་སློབ་གྲྭ་རེད། ཡང་ཅིག་དེ་མ་ཡིན་པའི་གི་ཚན་པ་ཁག་མང་པོ་ཚན་པ་ཁག་དེ་འདྲས་ལ་ཡ་མཐུན་འགྱུར་གནང་ཡ་དེ་གས་དེ་གནང་བསྡད་ཀྱི་ཡོད་རེད་པ་ལོ། ཨ་ལགས་སོ། ད་འདི་བར་དུ་དེ་ང་ཚོ་བར་མཚམས་ཁྱུག་ཙམ་བཞག་ཨ་ནི་འདི་ནས་རིམ་པས་མུ་མཐུད་ནས་ད་ཏཱ་ལའི་བླ་མའི་དགེ་རྩའི་ལས་འཆར་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཡིན། བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOAཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། བཀྲ་ཤིས་རྣམ་རྒྱལ་ལགས། ད་དཔེར་ན་ད་ད་ལྟ་ཅིག་གོང་མཚུངས་ན་ཞིག་རེད། དཔེར་ན་ད་ལྟ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་དགེ་རྩ་འདི་ད་ས་ཁུལ་ཁག་གསུམ་ནང་ལ་ཡོད་རེད། དཔེར་ན་ད་རྡ་རམ་ས་ལ་གི་འདི་ཡིན་ན་ད་ལྟ་འདི་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་རང་གི་ལས་ཁུངས་ཁྱབ་ཁོངས་ལ་འདུག་བྱས། ད་ཕ་གི་ཕལ་ཆེར་མང་ཆེ་ཕྱག་ལས་གནང་མཁན་མང་ཆེ་དགའ་ལྡན་ཕོ་བྲང་རང་གི་ཞབས་ཞུ་བ་ཚོ་ཡིན་གྱི་རེད། ད་ད་ལྟ་ཡུ་རོབ་དང་ཨ་རི་གཉིས་ནང་ལ་ཡ་དཔེར་ན་ད་དགའ་ལྡན་ཕོ་བྲང་གི་ཅིག་ཐེབས་རྩ་ག་རེ་ཟེར་དགོས་རེད། ད་དགོངས་དག་དགེ་རྩ་དེ་གཉིས་ཡོད་དུས་ཙང་ནས་དེ་ཚོའི་ནང་གི་དགེ་རྩའི་གི་ད་ཕྱག་ལས་གནང་མཁན་ཡིན་ནའི་རེད། ཡང་མིན་ན་དེའི་གི་དགེ་རྩའི་ད་དེབ་སྐྱེལ་བྱས་པའི་སྐབས་ལ་དེ་ཚོ་ནང་ལ་ཡ་ཚོགས་མི་མང་པོ་དགོས་ཀྱི་ཡོད་རེད། ཚོགས་མི་དང་དེ་ཚོ་ཅིག་བསྐོ་བཞག་གནང་ཡས་ད་དེ་གས་དེ་ག་འདྲས་སེ་ཡོང་གི་ཡོད་རེད། ད་ད་ལྟ་ཨ་རི་ནང་ལོགས་ཡོད་པའི་གི་ཏཱ་ལའི་བླ་མའི་དགེ་རྩའི་གི་ག་རེ་ཟེར་དགོས་རེད། འགན་འཛིན་གི་ལྷན་ཚོགས་ཀྱི་ཟེར་ནས་མི་འདུག་དགེ་རྩའི་གི་ཚོགས་གཙོ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་འགན་འཛིན་ཚོགས་མི་བསྐོ་བཞག་དེ་གས་དེ་སྐྱབས་མགོན་རིན་པོ་ཆེའི་ཐོག་ནས་བསྐོ་བཞག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་ཡང་ཅིག་སྐབས་དང་དུས་དང་དགོས་གལ་ཆགས་ཀྱི་ཡིན་ན་ཨ་ནི་འགན་འཛིན་ཚོགས་མི་ཚོས་ཀྱི་ལྷན་འཛོམས་བྱས་པའི་ཐོག་ནས་ཨ་ནི་ཐག་གཅོད་བྱས་བྱས་བསྐོ་བཞག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ག་འདྲ་ད་ལྟ་དཔེར་ན་ད་ཐེབས་རྩ་ཡུ་རོབ་དང་ཨ་རི་གི་ཐེབས་རྩ་གཉིས་ཆར་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་འདི་གས་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐད་ཀར་མར་ད་ཅིག་མིང་འདོན་བསྐོ་བཞག་གནང་བའི་གི་ད་ཚོགས་མི་ཞིག་ད་ཆགས་བསྡད་ཡོད་རེད་བ། ལགས་རེད། མང་ཆེ་ཐུགས་སུ་ཆགས་བསྡད་ཡོད་རེད། ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས། ད་ཅིག་ལོ་རྒྱུས་ལ་ཕར་འདུག་སེ་བལྟས་དུས་ཙང་ནས་དཔེར་ན་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དཔེར་ན་ད་ཅིག་ཉམ་ཐག་ལ་ཡ་རུ་ཅིག་ག་རེ་ཟེར་དགོས་རེད། ཅིག་རོགས་དངུལ་གནང་ཡས་ཡིན་ནའི་རེད། ད་ག་ནང་བཞིན་ཡང་དུ་བ་ངལ་སེལ་གྱི་གནང་ཡས་ཡིན་ནའི་རེད། ད་དེ་གའི་ཕྱག་ལས་དེ་གའི་དེ་སྔ་མོ་ནས་གནང་བཞུགས་པའི་གི་ཅིག་མཛད་པ་འཕྲིན་ལས་ཅིག་རེད། ད་ད་ལྟ་དགེ་རྩ་འདི་བཙུགས་ཡས་འདི་དཔེར་ན་ད་ཟུར་དུ་བཙུགས་ཡས་འདི་2009ལ་གཞི་ནས་བཙུགས་པ་ཡིན་ཙང་། དེའི་གོང་ལ་ཡ་ཅིག་གི་ཕྱག་ལས་གནང་ཕྱོགས་འདི་དཔེར་ན་ད་རྒྱ་གར་ནང་ལ་ད་དགའ་ལྡན་ཕོ་བྲང་གི་ཡིག་ཚང་ཡོད་ཙང་ཕ་ནས་གནང་གི་ཡོད་ཀྱི་རེད། ད་ཡུ་རོབ་དང་ཨ་རི་ཁུལ་ནང་ལ་ཡ་དེ་ཚོ་དེའི་གོང་ལ་ག་འདྲས་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ང་ཚོའི་སྐབས་དེ་ལབ་དགོས་ཞུ་དགོས་རེད་བ། ད་སྐུ་སྒེར་ཡིག་ཚང་ཞུ་གི་ཡོད་ཙང་། སྐུ་སྒེར་ཡིག་ཚང་གི་ཐད་ཀའི་བརྒྱུད་བྱས་ནས་ཨ་ནི་ད་མང་ཆེ་དེ་ང་ཚོ་དེ་སྐབས་སུ་ཕྱི་ལོགས་དུ་བ་དེ་ག་ཚོད་ཅིག་ཧ་ལས་པ་མང་པོ་དེ་གས་ཡོད་མ་རེད་དེ། ཡིན་ནའི་གང་ལྟར་རྒྱ་གར་ནང་ལོགས་གནང་དགོས་ཡ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཐོག་བོད་མིའི་སྒྲིག་འཛུགས་སྐབས་དེར་བོད་མིའི་སྒྲིག་འཛུགས་གཞུང་བོད་གཞུང་ལ་ཡ་མཐུན་འགྱུར་གནང་ཡ་རེད། དེ་གས་ཚང་མ་ལོ་ད་སྐུ་སྒེར་ཡིག་ཚང་ནང་གནང་བྱས་འདུག་སེ་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་ད་གང་ལྟར་ཅིག་གནང་ཅིག་དགོས་གལ་གཟིགས་ཀྱི་ཡོད་པ་ཡིན་ན། དེ་གས་དེ་ད་དོན་གཅོད་ཁག་གི་བརྒྱུད་བྱས་དེའི་སྐབས་དེར་གནང་བསྡད་དེ་ད་མ། བྱེད་དུས་ཙམ་ནས་སྔས་མ་ཡིན་ན་2009གོང་ལ་ཡིན་ན་དཔེར་ན། རེད་རེད། 2009གོང་ལ་ཡིན་ན་ད་ཨ་རི་དང་ཡུ་རོབ་ནང་ལ་ཡ་དེ་ཕྱག་ལས་དེ་གང་ག་ལོ་སྐུ་ཚབ་དོན་གཅོད་རང་གིས་ཐད་ཀར་གནང་བཞུགས་པའི་ཅིག་ཆགས་བསྡད་ཡོད་རེད། ང་ཚོ་བཀྲ་ཤིས་རྣམ་རྒྱལ་གསན་གྱི་འདུག་ཨ། ང་ཚོ་ཕལ་ཆེར་རྡ་རམ་ས་ལ་གི་འདི་མཐུད་མཚམས་འདི་ཕྲན་བུ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་ས་རེད། དེ་བར་དུ་ང་ཚོ་ཕྲན་བུ་བར་མཚམས་བཞག་ཨ་ནི་མུ་མཐུད་ནས་འདི་སྐོར་ལ་བཀའ་མོལ་ཞུ་གི། བཀྲ་ཤིས་རྣམ་རྒྱལ་ལགས་སུ་མཐུད་ཐུབ་ཡིན་ན། བཀྲ་ཤིས་རྣམ་རྒྱལ་ལགས་ང་ཚོ་གསན་གྱི་ཡོད་པ་ཡིན་ན། གསན། ཕལ་ཆེར་ ང་ཚོ་ཕལ་ཆེར་འདི་བརྒྱུད་ལམ་འདི་ཏིས་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་བར་དུ་དེ་བར་མཚམས་བཞག་ཨ་ནི་ང་ཚོ་བསྐྱར་དུ་ཅིག་རྡ་རམ་ས་ལ་མཐུད་ཐུབ་སོང་ན་ཡང་བསྐྱར་མུ་མཐུད་ནས་ང་ཚོ་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་རྣམ་རྒྱལ་ལགས་ཕལ་ཆེར་ང་ཚོ་མཐུད་ཡོད་ས་རེད། བཀྲ་ཤིས་རྣམ་རྒྱལ་ལགས་ད་བྱས་ཙང་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ཡིན། ད་རེས་ང་ཚོ་ཏོག་ཙམ་ཅིག་དྲ་ལམ་འདི་ཏོག་ཙམ་དཀའ་ངལ་འདུག་དགོངས་འགལ་མེད་པ་ཅིག་ད་ལྟ་ཅིག་ག་སོ་རེད། ཏཱ་ལའི་བླ་མ་དགེ་རྩའི་གི་དྲ་རྒྱ་ལ་འདུག་སེ་བལྟས་པའི་སྐབས་ལ་ཡ་དཔེར་ན་ཅིག་ག་སོ་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་ད་ག་ནས་ལྷག་པར་དུ་རྒྱ་གར་ནང་ལ་ཡ་ཉམ་ཐག་དང་དེ་འདྲས་ལ་ཡ་ད་ཅིག་ཕྱག་རོགས་གནང་ཡ་དང་དེ་འདྲས་མང་པོ་ཞེ་པོ་ཅིག་གནང་ཤག་ཅིག་ནམ་རྒྱུན་ཅིག་མ་ད་ག་སོ་རེད། ཐེབས་རྩ་ནས་མ་ཅིག་རོགས་དངུལ་གནང་ཡ་ཡིན་ན་དེ་གས་དེ་ཅིག་ཆ་རྐྱེན་འདྲ་པོ་ཅིག་དེ་འདྲས་ཅིག་ཟུར་དུ་ཡོད་རེད་ཡོད་མ་རེད། ཨ་ནི་དེ་གས་གནང་ཡ་དེ་ག་འདྲས་ག་འདྲས་ལ་གནང་གི་ཡོད་རེད། ད་ཆ་རྐྱེན་ཟེར་ནས་རེད། དཔེར་ན་ད་རོགས་རམ་ཚོགས་པ་ག་རེ་འདྲ་ཅིག་ཡིན་པའི་ནས་ཁོར་འགྲོ་སྟངས་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་དེ་ལ་ཡ་ཅིག་རོགས་སྐྱོར་དགོས་ཡ་ཅིག་གི་སྙན་ཞུ་ཕུལ་ཡོང་པ་ཡིན་ན། ཨ་ནི་སྙན་ཞུ་དེ་འབྱོར་བའི་མཚམས་དེ་ལ་ཡ་ཨ་ནི་སྙན་ཞུ་ནང་གི་ནང་དོན་དེ་གས་དེ་ད་ཅིག་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་རེད་བསྡད་ཀྱི་འདུག་མི་འདུག་དེ་གས་དེ་བརྟག་དཔྱད་བྱས་ཅིག་དང་དགོས་གལ་ཆེ་ཆུང་ག་འདྲ་ཆགས་ཡོད་མེད་དེ་གས་དེ་དཔྱད་ཞིབ་བྱས་བསྡད་ཅིག་ཆགས་ཡོད་རེད། དེ་ནང་བཞིན་བྱས་ད་ག་ནི་ཕོ་བྲང་ད་ལྟ་ཏཱ་ལའི་བླ་མ་དགེ་རྩའི་ངོས་ནས་ཆ་བཞག་པ་ཡིན་ནའི་དེ་འདྲའི་གི་གནས་སྟངས་དེ་ལ་ཡང་འགྲིག་གི་འདུག་དང་མི་འདུག་དེ་གས་དེ་བལྟས་གཟིགས་ཞིབ་གནང་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ད་ཅིག་མཐུན་འགྱུར་རོགས་སྐྱོར་གནང་དགོས་ཡ་ཅིག་ཆགས་དང་མ་ཆགས་དེ་གས་དེ་ཐག་གཅོད་ཐུགས་སུ་གནང་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་ད་བྱང་ཨ་རི་གི་ཐེབས་རྩའི་གི་དཔེར་ན་ད་ཕྱག་ལས་ནང་ནས་ཕྱག་ལས་གཙོ་བོ་གཅིག་དེ་ད་བྱང་ཨ་རི་ཁུལ་ལ་ཡོད་པའི་གི་ད་བོད་མི་ན་གཞོན་མཐོ་རིམ་སློབ་གཉེར་སློབ་གྲྭ་ཁག་ལ་འགྲོ་བསྡད་མཁན་སློབ་གྲྭ་ཚོ་ལ་ཡ་སློབ་ཡོན་གནང་ཡས་ཀྱི་ལས་འཆར་དེ་གཅིག་ད་གནད་འགག་ཆེ་ཤོས་ཅིག་རེད་འདུག་ཨ། བྱས་ཙང་ཅིག་ཏཱ་ལའི་བླ་མ་དགེ་རྩའི་ངོས་ནས་སློབ་ཡོན་དེ་གའི་དེ་གཏན་འབེབས་གནང་ཕྱོགས་དེ་གི་ཐོག་ལ་ཡ་སྒྲིག་སྲོལ་ར་ཅིག་ལོགས་སུ་ཡོད་པ་ཡིན་ན། གལ་སྲིད་སྒྲིག་སྲོལ་ཡོད་ན་སྒྲིག་སྲོལ་དེ་ག་འདྲས་ཅིག་ཡོད་རེད། སྒྲིག་གཞི་ཟུར་དུ་ཡོད་རེད་ལོ། སྤྲད་ཡག་གི་ཆ་རྐྱེན་སྒྲིག་གཞི་ཟུར་དུ་ཡོད་རེད། ད་སྒྲིག་གཞི་ནང་ལོགས་ལྟེ་བ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྤུ་གུ་ཅིག་སློབ་ཡོན་དེ་གས་དེ་ད་ལྟ་སྤྱིར་བཏང་གི་ང་རང་ཚོ་ཅིག་ཨིན་ཇི་ཚིག་ཞུས་པ་ཡིན་ན་BA་བྱས་སོང་ལ་དེ་འདྲའི་ཐོག་ལ་ཆགས་བསྡད་ཀྱི་ཡོད་མ་རེད། ད་ད་ལྟ་དེ་ང་ཚོའི་སློབ་ཡོན་དེ་ཏཱ་ལའི་བླ་མའི་དགེ་རྩའི་ངོས་ནས་སློབ་ཡོན་གནང་ཡ་དེ་གས་དེ་ད་སློབ་ཡོན་ཆ་ཚང་ཅིག་ག་མ་རེད། ད་སློབ་ཡོན་གྱི་མཐུན་འགྱུར་མཐུན་རྐྱེན་འཕར་མ་ཅིག་ཆགས་ཡོང་དགོས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་དེ་ད་ཅིག་མང་ཆེ་ཅིག་MA་བྱས་ཡ་ད་ད་ག་ནང་བཞིན་ཅིག་PhD་བྱས་སོང་རེད། དེ་ད་ག་འདི་རིགས་གཅིག་རྐང་འཛིན་བྱས་དེ་འདྲའི་ཐོག་ལ་བྱེད་མཁན་ཚོ་ལ་ཡ་མཐུན་འགྱུར་གནང་བསྡད་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་ཡང་ཅིག་དགོས་ཡོད་ཟེར་ཚེ་ཚང་མ་ལོ་ལས་གནང་ཐུབ་ཡ་ཅིག་ཡོང་གི་ཡོད་མ་རེད་ལ། དེ་ཡིན་དུས་སོ་སོ་སོའི་ངོས་ནས་མང་ཆེ་ཅིག་ད་ལྟ་བར་དུ་ཡིན་པ་ཡིན་ན་ད་སོ་སོ་སོའི་གི་ཨ་ནི་ཅིག་སློབ་ཡོན་ཐབས་ཤེས་བྱས་ནས་ཨ་ནི་སློབ་གྲྭ་ཆེ་ཁག་དེ་འདྲའི་མཐོ་རིམ་སློབ་གྲྭ་ཆེ་ཁག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་ཚུད་རྒྱུགས་བཏང་པ་ཡིན་ནའི་རེད། ད་ཚུད་བྱས་ནས་ཨ་ནི་སློབ་ཡོན་ཐོག་ལ་ཡ་ཆ་རྐྱེན་འདང་མ་འདང་གནས་ཚུལ་དེ་འདྲ་ཆགས་ཡོང་པའི་སྐབས་ལ་ཡ་ད་ང་ཚོའི་གི་ཨ་ནི་སློབ་ཡོན་གྱི་གསལ་བསྒྲགས་དེ་བྱས་ཡོང་པའི་སྐབས་ལ་ཡ་ད་བྱས་པའི་ནང་ལོགས་ལ་ཨ་ནི་ཁོ་རང་སོ་སོ་སོ་གི་སྙན་ཞུ་བརྒྱབ་བྱས་ཨ་ནི་དེ་འདེམས་སྒྲུག་བྱས་བྱས་དེ་ད་སློབ་ཡོན་ཕུལ་ཡ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ནས་དཔེར་ན། འདེམས་སྒྲུག་བྱེད་སྟངས་དེ་ད་འདི་སྐབས་དེ་ཞུས་བཞག་པ་ཡིན་ན། ལོ། ལའང་། ལོ། ད་དཔེར་ན་ཅིག་ད་ལྟ་སློབ་ཡོན་གནང་ཡས་འབྱོར་བ་དཔེར་སློབ་ཡོན་གནང་ཡས་ད་ལྟ་འགོ་ཚུགས་ནས་བྱས་ནས་ད་སོ་སོ་སློབ་ཡོན་ཅིག་ཡོད་པ་གང་ཞིག་ལ་འདིའི་སྒང་ལ་ཡ་ད་ཅིག་ཕ་མ་ཁ་སྣོན་གྱི་རོགས་དངུལ་རུབ་ཅིག་རེད་ཟེར་བཀའ་གནང་སོང་ང་། ཅོ་ཟེར་ནས་ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཡང་སེ་ཕེབས་ཡས་ནང་ལ་ཡ་དཔེར་ན་ད་རིགས་གཅིག་རྐང་འཛིན་དང་ག་རེ་ཟེར་དགོས་རེད། ད་ཅིག་གི་ཆེད་ལས་པ་དང་དེ་འདྲའི་སྒང་ལ་སློབ་གཉེར་གནང་ཡས་ལ་ཡ་སློབ་གཉེར་བྱེད་དགོས་ཡས་ལ་ཡ་ད་ག་རེ་ཟེར་དགོས་རེད། དྲན་སྐུལ་དང་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། ཏཱ་ལའི་བླ་མ་ཐེབས་རྩའི་ངོས་ནས་སློབ་ཡོན་འདི་གི་དེ་ད་ཅིག་གི་སློབ་ཡོན་ཁ་སྣོན་སྤྲད་ས་ཅིག་ན་མང་པོ་ཡོང་གི་ཡོད་དེ། ཡིན་ན་ཡང་དེ་འདྲས་ད་དཔེ་དེ་གཉིས་གསུམ་བཞི་ལྔ་ལས་མེད་པ་ཡིན་ནའི་སྤུས་དག་པོ་ཡག་པོ་ཅིག་ཐོན་ཐུབ་ཡས་ལ་ཡ་དེ་འདྲས་ཀྱི་ཡང་དགོངས་པ་བཞེས་གནང་གི་ཡོད་ན་དེ་འདྲས་བཞེས་དགོས་གནས་སྟངས་ཆགས་ཀྱི་འདུག་དགོངས་ཀྱི་འདུག་ད་དེ་རྗེས་དེ་རིམ་པས་རིམ་པས་ཀྱི་དགོངས་པ་བཞེས་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་བསམ་གི། ད་ད་ལྟའི་ཆ་བཞག་པ་ཡིན་ན་མཁྱེན་གྱི་རེད་རྣམ་རྒྱལ་ལགས། ད་དཔེར་ན་ང་ཚོའི་སློབ་ཡོན་ཆ་ཚང་ཅིག་ཕུལ་དགོས་བྱུང་བ་ཡིན་ན་ཨ་ནི་ད་ལྟ་ཕལ་ཆེར་སྤྲད་བསྡད་ཡ་དེ་རྗེས་དེ་ཅིག་སྤུ་གུ་གཉིས་གསུམ་ཅིག་མ་གཏོགས་ལ་ཡ་མ་འདང་ཡ་བཟོ་འདྲ་ཆགས་བསྡད་ཀྱི་རེད་བ། དེ་སང་དེ་ཡིན་དུས་ད་ལྟ་ད་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན་སོ་སོ་སོ་གི་ངོས་ནས་རང་ཁུར་རང་གིས་ལེན་པའི་ཐོག་ནས་ཨ་ནི་ཅིག་འཐབ་རྩོད་བྱས་བྱས་ད་སློབ་ཡོན་ག་ལ་གང་འཚམ་ཅིག་ཆ་ལག་འདྲ་མ་སོང་ད་ག་ལ་གང་འཚམ་ཅིག་ཐོབ་བསྡད་པ་ཅིག་བྱས། ད་སློབ་ཡོན་དེ་ཆ་ཚང་ཅིག་འདང་གི་མེད་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་དེའི་ཐོག་ལ་མཐུན་ མཐུན་རྐྱེན་དེ་སྦྱར་ཡོང་པའི་སྐབས་ལ་ཡ། དེ་ནི་སྔོན་དེའི་མཐུན་རྐྱེན་སྦྱར་བའི་ཐོག་ནས་ད་སྤུ་གུ་སུ་འདྲ་ཅིག་མིན་སློབ་སྦྱོང་བྱས་པ་ཡིན་ན་དངོས་གནས་སློབ་སྦྱོང་རང་གི་དོན་དག་ཐོག་ལ་ཡ་ཨ་ནི་དུས་ཚོད་བཏང་བྱས་ཐུབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི། དེ་ཡིན་དུས་ངའི་བསམ་པ་ལ་ཡ་ད་ད་ལྟའི་གི་ཅིག་ང་ཚོའི་གི་དེ་སྤྲད་པ་དེ་ཆ་ཚང་ཅིག་མ་རེད། དེ་ཡིན་ནའི་མང་པོ་ཅིག་ལ་དཔེར་ན་ལོ་གཅིག་ལ་ཡ་ཆ་བཞག་པ་ཡིན་ན་ཅིག་PhD་དང་MA་བྱེད་མཁན་སོང་རེད། དེ་འདྲས་ད་རིགས་གཅིག་རྐང་འཛིན་བྱེད་མཁན་དེ་འདྲས་ཅིག་སྤུ་གུ་ཅིག་ལོ་རེ་ལ་ཡ་15་ནས་18་བར་ཙམ་ཞིག་ལ་སྤྲད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་གྱད་དེ་ལ་ཚང་མ་ལོ་དང་པོ་རང་ནས་ཁོ་ཅིག་སློབ་ཡོན་ཅིག་མཐུན་རྐྱེན་ཅིག་རག་བསྡད་ཀྱི་ཡོད་དུས། ད་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། དེ་གྱད་དེ་ང་ཚོའི་གི་གལ་ཏེ་མཐུན་རྐྱེན་ད་ལྟ་མཐུན་རྐྱེན་དེ་མ་སྦྱར་བ་ཡིན། མཐུན་རྐྱེན་ཕ་མ་ནས་མ་སྦྱར་བ་ཡིན་ན་མེད་པ་ཡིན་ན་ད་མཐུན་རྐྱེན་དེ་ཡང་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་སློབ་སྦྱོང་བྱེད་ཡ་དེ་གྱད་ཐོག་ལ་ཡ་འཐུས་ཤོར་འགྲོ་བསྡད་ཅིག་ཡོང་བསྡད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་དགོས་པ་རེད་བསམ་གྱི་ཡོད། ད་ཡང་དཔེར་ན་ཅིག་སློབ་ཡོན་དཔེར་ན་ད། ད་ཆ་ཚང་སྤྲད་ཐུབ་ཆ་ཚང་། རེད། ཏཱ་ལའི་བླ་མ་དགེ་རྩ་ནས་དཔེར་ན་ད་སློབ་ཡོན་ཁ་སྣོན་འདི་འདྲས་གནང་བ་གང་ཞིག་ལ་ཡ་ད་ཅིག་གི་དེ་འདྲའི་གནས་ཚུལ་དེ་འདྲ་གཅིག་བྱས་ན་དེ་འདྲས་ཡོང་མི་སྲིད་པ་མ་རེད་བ། དཔེར་ན་སློབ་སྦྱོང་བྱེད་ག་སློབ་གྲྭའི་ནང་ལ་ཚུར་འདུས་བྱས་མ་ཕེབས་པ་དང་ཨ་ནི་སློབ་ཡོན་དེ་གི་ཞུས་ཡང་འདུག་བྱས་ནས་དུས་ཚོད་བསྐྱལ་བ་དེ་འདྲས་ཡང་གནས་ཚུལ་དེ་འདྲས་ཡོང་གི་ཡོད། དེ་འདྲའི་ཐོག་ལ་ཡ་ཐུགས་ཞིབ་གནང་ཡ་དེ་འདྲས་ཡོང་གི་ཡོད་ན། ད་ད་ལྟ་བར་དུ་དེ་འདྲའི་ཅིག་ཤེས་རྟོགས་བྱུང་བ་གང་བྱུང་མ་སོང་། ད་ཡིན་ནའི་དེ་འདྲའི་ཡོང་སྲིད་ཀྱི་མ་རེད་པས་ཟེར་ལབ་ན་ད་ཡོང་མི་སྲིད་གང་མ་རེད་བ། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ་ཡ་དངོས་གནས་དོ་བདག་སོ་སོ་ཆ་བཞག་པ་ཡིན་ནའི་ཅིག་ཨ་ལེ་ཏཱ་ལའི་བླ་མའི་དགེ་རྩའི་ངོས་ནས་ཅིག་དེ་ག་རེ་ཟེར་རེད། མཐུན་རྐྱེན་འཕར་མ་སྦྱར་བ་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་སློབ་གྲྭ་ག་ནས་ཡིན་པ་ཡིན་ནའི་དེ་ནས་ཁོ་རང་ཚོ་ལ་ཡ་སློབ་ཡོན་ཅིག་རག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ད་དེ་གྱད་ཚང་མ་ལོ་ཆུད་ཟོས་བཏང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཅིག་གི་ད་བློ་ཕམ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་པའི་གི་བསམ་བློ་བཏང་ཕྱོགས་ཐོག་ཆགས་པ་ཡིན་ན་སོ་སོས་མ་ཐུབ་པ་བྱས་ཨ་ནི་མི་གཞན་དག་ཅིག་ལ་ཡ་ཨ་ནི་མཐུན་རྐྱེན་དེ་ས་མིག་བཀག་ཅིག་བཀག་འགྲོ་ཡ་སོགས་ལ་ཆགས་ཡོང་དུས་ཙམ་པ་ལ་ཡ་ད་ཁོ་ཏག་ཏག་མ་འགྲིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཆགས་ཡིན་ནའི་ད་ངེས་པར་དུ་རྗེས་མ་དེ་གྱད་དེ་ད་ང་ཚོས་ཅིག་ཞིབ་འཇུག་ཟེར་ད་ག་ཡ་མ་རེད་དེ། དེ་གྱད་དེ་ཅིག་ཐུགས་ཞིབ་གནང་དགོས་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གི། དེ་ནས་བཀྲ་ཤིས་རྣམ་རྒྱལ་ལགས་ད་ཅིག་གི་སློབ་ཡོན་རེད། ད་ག་ནང་བཞིན་རོགས་དངུལ་རེད། དེ་འདྲས་ཅིག་མང་པོ་གནང་ཚར་ནས་ད་ཏཱ་ལའི་བླ་མ་དགེ་རྩའི་ངོས་ནས་ལོ་གཅིག་ལ་ཡ་ཅིག་གི་འགྲོ་གྲོན་བཏང་ཡས་ཡིན་ནའི་རེད། རོགས་དངུལ་གནང་ཡས་དེ་འཆར་རྩིས་ག་ཚོད་ཅིག་སྤྱི་འབོར་རེ་གནང་མིན་ག་ཚོད་གནང་གི་ཡོད་ན། ད་ང་ཚོ་སློབ་ཡོན་གཅིག་པུ་ཐོག་ལ་ཡ་དཔེར་ན་སྒོར་མོ་ལོ་གཅིག་ལ་ཡ་དེ་ལོ་གཅིག་ནང་ལོགས་ལ་ད་ལྟ་སྤུ་གུ་སྤྲད་དེ་གྱད་དེ་ལ་ཡ་ཕལ་ཆེར་200,000་ཟ་མ་ཟིན་པའི་200,000་ལྷག་ལྷག་ཟིན་ཏེ་བཏང་སྟེ། ད་ལྟ་བར་དུ་2011་ནས་འགོ་དབུ་ཚུགས་བྱས་ཨ་ནི་སློབ་ཡོན་མཐུན་རྐྱེན་གནང་སྟེ་དེའི་ཐོག་ཆ་བཞག་པ་ཡིན་ན་ཅིག་སྤུ་གུ་བརྒྱ་ཕྲག་གཅིག་ལྷག་ཞིག་ལ་སློབ་ཡོན་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད། ཨ་སྒོར་ཡིན་གྱི་རེད་བ་ལ། མང་པོ་ཅིག་དེའི་ནང་ནས་PhD་དང་MA་དེ་དང་ལོ། ཨ་རིའི་སྒོར་མོ་གསུང་དགོས་ཀྱི་རེད་བ། དེ་ད་ལྟ་དེ་དངུལ་འབོར་དེ། ཨ་རིའི་སྒོར་མོ་ལའོ། ཨ་རིའི་སྒོར་མོ། ད་དེ་གྱད་དེ་ཡང་ཨ་རིའི་ནང་ཡོད་མཁན་གཅིག་པོ་ཆགས་བསྡད་ཀྱི་ཡོད་མ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་བ་དང་བལ་ཡུལ་འབྲུག་མ་ཡིན་པའི་གི་ད་དེ་གྱད་ནང་ལ་ཡོད་མཁན་སྤུ་གུ་དེ་ཚོ་ཡིན་པའི་ནས་རེད། ཡང་སློབ་སྦྱོང་བྱེད་ས་དེ་གྱད་དེ་ད་ཨ་རི་ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་རེད། ད་དེ་འདྲས་ཀྱི་མཐོ་རིམ་སློབ་གྲྭའི་ནང་ལོགས་སློབ་སྦྱོང་བྱས་ཏེ་མཐུན་རྐྱེན་རག་བསྡད་ཀྱི་མཐུན་རྐྱེན་ག་ས་གོ་སློབ་གྲྭའི་ནང་ལོགས་ཚུད་བསྡད་པ་དེ་གྱད་དེར་ཆགས་བསྡད་ཡོད་དུས། ད་ད་ལྟ་བར་དུ་དཔེར་ན་ཆ་བཞག་པ་ཡིན་ན་ཅིག་ཨོག་སི་ཕོར་རེད། ཡེལ་རེད། ད་ལྟ་ད་ག་ནང་བཞིན་ཁེམ་བྷི་རི་ཇི་རེད། ད་དེ་འདྲ་བའི་གི་ཅིག་ཨ་རི་རེད། ད་ཡུ་རོབ་རེད། དེ་འདྲས་ཀྱི་ད་དངོས་གནས་སློབ་གྲྭ་མཚན་སྙན་ལྡན་པ་དེ་འདྲའི་ནང་ལོགས་མང་པོ་ནང་ལོགས་ལ་ཡ་ང་རང་ཚོ་སྤུ་གུ་དེ་གྱད་དེ་སློབ་སྦྱོང་བྱས་བྱས་ཐུབ་བྱུང་བསྡད་ཡོད་རེད། འགྲོ་སོང་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཁྱོན་བསྡོམས་པ་ཡིན་ན་སྒོར་མོ་ས་ཡ་1་ལྷག་ཅིག་ས་ཡ་1་དང་ཕྱེད་ཀ་མ་ཟིན་ཞིག་དེ་འདྲའི་སློབ་ཡོན་ཐོག་ལ་མཐུན་རྐྱེན་གནང་བྱས་ཐུབ་བྱུང་བསྡད་ཡོད་རེད། ད་སྤུ་གུ་ད་གིན་ཞུས་པ་ནང་བཞིན་རེད། བརྒྱ་སྐོར་ལྷག་ཅིག་དེ་ཡ་མཐུན་རྐྱེན་དེ་ཕན་ཐོགས་བྱུང་བསྡད་ཡོད་རེད་བ་ལོ། བྱས་ཙང་ནས་མཐའ་མ་དེ་ལ་ཡ་ཅིག་རོགས་དངུལ་དེ་གའི་གི་ཡོང་ཁུངས་གཙོ་བོ་འདྲ་པོ་དེ་ག་རེ་ཐོག་ནས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ད་ཡ་ཕུལ་བཞག་པ་དེ་འདྲ་ཡིན་ན་ག་ནས་ཡིན་ན་མདོར་བསྡུས་གསུངས་པ་ཡིན་ན། ཨོ་ད་འདི་ད་ཡག་པོ་ཞིག་བྱུང་སོང་། ག་རེ་ཟེར་ན་ད་ལྟའི་གི་དགེ་རྩའི་གི་ཡོང་ཁུངས་ལྟེ་བ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་རྩོམ་སྒྲིག་གནང་བཞག་པའི་ཕྱག་དེབ་དེ་གྱད་དེ་ལ་ཡ་ད་ཅིག་ཞབས་གླ་ཟེར་ནས་མི་འདུག་བླུ་ཡོན་ཞུ་ད་དེབ་ཕྱག་དེབ་རྩོམ་སྒྲིག་གནང་པའི་གི་དེའི་ཐོག་ནས་ཞབས་གླ་བྱུང་བཞག་པ་དེ་གྱད་དེ་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་མི་སྣ་འདྲ་མི་འདྲ་རེད། ཚོགས་པ་འདྲ་མི་འདྲ་རེད། ད་ཅིག་དེ་འདྲས་ཀྱི་འབུལ་བ་ཕུལ་བཞག་སོང་རེད། དེ་འདྲས་རེད། སྐྱབས་ཞུ་ཕུལ་བཞག་སོང་རེད། འོ་ད་བསྔོ་བ་ཕུལ་བཞག་སོང་རེད། འོ་ད་དེ་གྱད་དེ་ཚོས་གནང་བསྡད་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དེབ་གནང་བཞག་པ་དེ་གནང་བཞག་པ་དེ་གྱད་ཚང་མ་གི་ཅིག་ཐག་གཅོད་ཀྱི་བདག་དབང་རེད་མ་སོང་སྟེ་དེ་ད་ལྟ་ཏཱ་ལའི་བླ་མ་དགེ་རྩ་ལ་གསོལ་རས་གནང་བྱས་འདུག་བྱུང་བསྡད་ཡོད་རེད། ལགས་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། ཨ་ནི་ད་རེས་ཕ་གིའི་ཚོགས་འདུ་དང་འབྲེལ་ཏེ་ཡོད་རེད་དེ། ད་རེས་ལས་རིམ་འདུག་སེ་ཕེབས། ཨ་ནི་ཏཱ་ལའི་བླ་མ་དགེ་རྩའི་གི་ལས་འཆར་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་འཚོགས་བཞིན་པའི་ཚན་རིག་གི་བརྡ་ཆད་གཏན་འབེབས་ཚོགས་འདུའི་སྐོར་དང་། ཨ་རི་ནང་སྤྱི་འབངས་ཐོབ་ཐང་དོན་གཉེར་བ་མཱ་ཏིན་ལུ་ཐར་ཀིང་གི་བསད་ནས་ལོ་50་འཁོར་བའི་རྗེས་དྲན་བཅས་ བཅས་བརྗོད་བྱ་གཉིས་ཀྱི་ཐོག་ལ་གླེང་མོལ་ཞུ་རྒྱུ་ཡིན། རྣམ་པ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། རྣམ་པ་ཚང་མ་ལོ་ཐུགས་རྗེ་གནང་། བཞུགས་གདན་འཇགས་དགོས། ལས་རིམ་རྗེས་མ་མཇལ་ཡོང་།